འོ་ན་གྲུབ་མཐའ་འགའ་ཞིག་དགྲ་བཅོམ་པ་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཡང་སྲིད་མི་ལེན་པ་དང་། ས་བརྒྱད་པ་ན་ལྷན་སྐྱེས་ཀྱི་བདག་སྤངས་ཀྱང་ཡང་སྲིད་མི་ལེན་པ་འགལ་ལོ་ཞེ་ན་ཟེར་བའི་ཡང་འདིའི་རྩོད་པ་ཅི་རེད། ད་འོ་ན་ཟེར་དེ་དེ་རེད། གོང་དུ་དེ་རེད། ལྷན་སྐྱེས་ཀྱི་བདག་སྤངས་ན། ལྷན་སྐྱེས་ཀྱི་བདག་འཛིན་སྤངས་ན། འཁོར་བ་སྤང་ཐུབ་ཀྱི་རེད་ཞེས་པ་དེ་ཧ་གོ་སོང་ཟེར་བ་རེད། ད་འོ་ན་ཟེར་དེ་འདིའི་སྐབས་ལ། ཁྱེད་རང་གིས་ལྷན་སྐྱེས་ཀྱི་བདག་སྤང་། ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ན་ཨ་ནི་འཁོར་བ་སྤང་ཐུབ་ཀྱི་རེད་ཞེས་པ་ཧ་གོ་སོང་། ཡང་ན་ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་ཡང་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་ནས་ཁྱེད་རང་བཤད་པ་ངས་ཧ་གོ་སོང་ཟེར་བ་རེད། ད་ཡིན་དུས་དེའི་ཐོག་ལ་དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། གྲུབ་མཐའ་འགའ་ཞིག་དགྲ་བཅོམ་པ་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཡང་སྲིད་མི་ལེན་ཞེས་པ་སྟེ། ཨ་ནི། གྲུབ་མཐའ་འགའ་ཞིག་གི་ལུགས་ལ། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་ཅིག་འདུག་ཟེར་བ་རེད། ད་འོ་ན་ཟེར་དུས་མཚམས་གཅིག་བཅད་རོགས། འོ་ན་སྟེ། ཁྱེད་རང་གིས་ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ན་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་ལབ་སོང་ཟེར་བ་རེད། དེ་ནས་ད་ལྷན་སྐྱེས་ཀྱི་བདག་འཛིན་སྤང་མ་ཐུབ་ན་འཁོར་བ་ལ་ངེས་པར་དུ་སྐྱེ་དགོས་རེད་ཟེར་ལབ་སོང་ཟེར་བ་རེད། རྣམ་འགྲེལ་ལུང་རེ་དྲངས་ནས་འཇིག་ཚོགས་ལྟ་དང་བྲལ། གལ་ཏེ་འཇིག་ཚོགས་ལྟ་བྲལ་གྱི། ལམ་མཐོང་བ་ནི་སྲིད་མི་འགྱུར། ལྷན་ཅིག་སྐྱེས་པ་མ་སྤངས་ཤིང་། སྤངས་ན་ཡང་སྲིད་ག་ལ་ཡོད་ཟེར་འདི་ལུང་དེ་དྲངས་པ་རེད། ད་འོ་ན་ཟེར་གཉིས་ལབ་ཡོད་རེད། འོ་ན་སྟེ་ཁྱེད་རང་གིས་ལྷན་སྐྱེས་ཀྱི་བདག་སྤངས་ན། འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད། ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ངེས་པར་དུ་འཁོར་བ་ལ་སྐྱེ་གི་རེད་ཟེར་ནས་ལབ་པ་དེ་ཧ་གོ་སོང་ཟེར་བ། ད་ཡིན་ན་ཡང་དེའི་ཐོག་ཏུ་དྲི་བ་ཅིག་ཡོད་ཟེར་བ། གྲུབ་མཐའ་འགའ་ཞིག་དགྲ་བཅོམ་པ་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཡང་སྲིད་མི་ལེན་ཏེ། ཨ་ནི་གྲུབ་མཐའ་འགའ་ཞིག་གི་ལུགས་ལ་དེ་ནི་ཉན་ཐོས་དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་གཅིག་འདོད་མཁན་གཅིག་ཡང་ས་བརྒྱད་པ་ལྷན་སྐྱེས་ཀྱི་བདག་སྤངས་ཀྱང་ཡང་སྲིད་ལེན་པ་འགལ་ལོ་སྟེ། ཡང་ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔས་ལྷན་སྐྱེས་ཀྱི་བདག་འཛིན་སྤངས་ཚར་ན་ཡང་། ཡང་སེམས་ཅན་གྱི་དོན་དུ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པ་གཉིས་དེ་འགལ་གྱི་འདུག་ཞེས་ཟེར་བཅུག་ན་ཟེར་བ་རེད། ད་འདིར་གྲུབ་མཐའ་འགའ་ཞིག་གི་ལུགས་ལ་ཟེར་བ་རེད། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་འཁོར་བ་ལ་སྐྱེ་བ་མི་ལེན་པ། ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་གཅིག་ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་ཡང་སེམས་ཅན་གྱི་དོན་དུ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པ་གཉིས་དེ་ཨ་ནི་འགལ་བ་ཡིན་ནོ་ཞེས་ཟེར་བཅུག་ན་ཟེར་བ་རེད། འདི་རེད། ད་མདོར་ན་དྲི་བ་འདི་རེད། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་འཁོར་བ་ལ་སྐྱེ་བ་མི་ལེན་པ། ས་བརྒྱད་པའི་བྱང་ཆུབ་སེམས་དཔས་ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་ཡང་སེམས་ཅན་དོན་དུ་འཁོར་བ་ལ་སྐྱེ་བ་ལེན་པ་གཉིས་འགལ་ལོ་ཞེས་ཟེར་བཅུག་ན་ཟེར་བ་རེད། ཨ་ནི་འདི་ལ་ད་རྩོད་པ་འདི་ལ་གྲུབ་མཐའ་སྨྲ་བ་དག་ལན་སོ་སོར་འདེབས་ཏེ་ཟེར་ན། ཨ་ནི་རྩོད་པ་འདི་ལ་གྲུབ་མཐའ་མ་འདྲ་བ་མ་འདྲ་བ་གིས་ལན་མ་འདྲ་བ་མ་འདྲ་བ་རྒྱབ་ཀྱི་འདུག་ཟེར་བ་རེད། ཨ་ནི་འདི་ལ་ཟེར་ན་ད་རྩོད་པ་འདི་ལ་གྲུབ་མཐའ་སྨྲ་བ་དག་ལན་སོ་སོར་འདེབས་ཏེ། གྲུབ་མཐའ་མ་འདྲ་བ་མ་འདྲ་བ་གིས་ལན་མ་འདྲ་བ་མ་འདྲ་བ་རྒྱབ་ཀྱི་འདུག་ཟེར་བ་རེད། དོན་དག་འདི་རེད། གྲུབ་མཐའ་སྨྲ་བ་དག་ལན་སོ་སོར་འདེབས་ཏེ་ཟེར་ན། གྲུབ་མཐའ་མ་འདྲ་བ་མ་འདྲ་བ་ཡོད་པ་བཞིན་དུ་ལན་ཡང་མ་འདྲ་བ་མ་འདྲ་བ་རྒྱབ་ཀྱི་འདུག་ཟེར་བ་རེད། ད་དེ་ནས་དང་པོ་མངོན་པ་ཀུན་བཏུས་ཀྱི་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། ཆོས་མངོན་པ་ཀུན་བཏུས་ཀྱི་རྗེས་སུ་འགྲོ་བ་རྣམས་ཀྱིས་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་དེ་མ་ཐག་པའི་རྐྱེན་སྲེད་པ་ཟད་པས་ཕན་མི་ནུས་ཏེ་ཟེར་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་། ད་ཉན་ཐོས་དགྲ་བཅོམ་པས། དེ་ལྟར་དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཟེར་ན་དང་པོར་བཤད། དེ་མ་ཐག་པའི་རྐྱེན་ཟད་པས་ཕན་མི་ནུས། ཨ་ནི་གཉིས་པར་བཤད་ནས་ད། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་སྟེ། ཉན་ཐོས་དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་པ་ཡིན་ན་ཡང་ཟེར་ད། འཁོར་བའི་ཉེར་ལེན་གྱི་རྒྱུ། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་སྟེ། དགྲ་བཅོམ་པས་འཁོར་བའི་ཉེར་ལེན་གྱི་རྒྱུ། ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་པ་ཡིན་ན་ཡང་ཟེར། དེ་མ་ཐག་པའི་རྐྱེན་ཟད་པས་ཏེ། ལྷན་ཅིག་བྱེད་པའི་རྐྱེན་བདེ་བ་ལ་ཞེན་པའི་ཞེན་བློ་དེ་སྤངས་ཚར་བ་ཡིན་དུས་འཕེན་མི་ནུས། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ད་འདི་ཆོས་མངོན་པ་ཀུན་བཏུས་རྗེས་འབྲང་རྣམས་ཀྱིས་ལན་ཅིག་སྤྲད་པ་རེད། ཨ་ནི་དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཟེར་ན་མཚམས་གཅིག་བྱས། དེ་མ་ཐག་པའི་རྐྱེན་ཟད་པས་འཕེན་མི་ནུས་ཟེར་མཚམས་གཅིག་བྱས། ད་འདི་ལན་སྤྲད་མཁན་དེ་ཆོས་མངོན་པ་ཀུན་བཏུས་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། དགྲ་བཅོམ་པས་ལྷན་སྐྱེས་ཀྱི་བདག་མ་སྤངས་ཀྱང་ཟེར་དུས་ཉན་ཐོས་དགྲ་བཅོམ་པས་འཁོར་བའི་ཉེར་ལེན་གྱི་རྒྱུ་ལྷན་སྐྱེས་ཀྱི་བདག་འཛིན་མ་སྤངས་ན་ཡང་། དེ་མ་ཐག་པའི་རྐྱེན་ཟད་པས་དེ་འཕེན་མི་ནུས་ཏེ། ཨ་ནི་ལྷན་ཅིག་བྱེད་རྐྱེན་བདེ་བ་ལ་ཞེན་པའི་ཞེན་བློ་སྤངས་ཚར་བ་ཡིན་དུས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་ནས་ལན་སྤྲད་པ་རེད། ད་དེ་ནས་སྤྱོད་འཇུག་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། སྲེད་པ་མ་སྤངས་ཏེ་ཟེར། ད་སྤྱོད་འཇུག་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། སྲེད་པ་མ་སྤངས་ཏེ། ཉན་ཐོས་དགྲ་བཅོམ་པས་དེ་ནི་ཉོན་མོངས་པ་ཅན་གྱི་སྲེད་པ་སྤངས་ཚར་བ་ཡིན་ན་ཡང་། ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་སྤངས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནི་ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་དེའི་རྐྱེན་བྱས་ནས་ཨ་ནི་འཁོར་བ་ལ་སྐྱེ་འགྲོ་གི་ཡོད་རེད། དེ་ནི་ཅི་ཡིན་དུས་རང་ངམ་གཞན་གྱིས་ཟེར་ན་རང་ངམ་གཞན་གྱི་རྐྱེན་གྱིས་སྲེད་ཟེར། སང་ང་སང་མ་རེད། ས་དང་སྲེད་རེད། སྲེད་ནས་ཟེར་བ་རེད། སྲེད་པ་མ་སྤངས་ཏེ་ཟེར་ན་ཉན་ཐོས་དགྲ་བཅོམ་པས་ཉོན་མོངས་པ་ཅན་གྱི་སྲེད་པ་སྤངས་ཚར་བ་ཡིན་ན་ཡང་ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་སྤངས་ཚར་ཡོད་མ་རེད་ཟེར་བ། བྱས་ཙང་རང་ངམ་གཞན་གྱིས་སྲེད་ནས་ཟེར་ན་ཨ་ནི་རང་སྟོབས་ཀྱིས་ད་ཐེག་པ་ཆེན་པོའི་བག་ཆགས་སད་པའམ། གཞན་གྱི་རྐྱེན་གྱིས་གཞན་གྱིས་ཆོས་བཤད་པ་ལ་སོགས་པའི་རྐྱེན་གྱིས་ཐེག་པ་ཆེན་པོའི་བག་ཆགས་སྨིན་ནས་ཟེར་བ་རེད། སྨིན། བག་ཆགས་སྨིན། ཨ་ནི་ཁོ་རང་ལ་ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་ཡོད་པ་ཡིན་དུས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་སྟེ། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དགོས། ཉམས་ལེན་བྱེད་ག་ལ་ཐེག་པ་ཆེན་པོ་ལ་ཞུགས་འགྲོ་གི་ཡོད། ཐེག་པ་ཆེན་པོ་ལ་ཞུགས་ནས་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དུས་ཨ་ནི་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་ཡོད་རེད་ཟེར་བ་རེད། ད་སྲེད་པ་འདི་སྤྱོད་འཇུག་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། སྲེད་པ་མ་སྤངས་ཏེ་ཟེར་ན་ཉན་ཐོས་དགྲ་བཅོམ་པས་ཉོན་མོངས་པ་ཅན་གྱི་སྲེད་པ་སྤངས་ཚར་བ་ཡིན་ན་ཡང་ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་སྤངས་ཚར་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་རང་ངམ་གཞན་གྱི་རྐྱེན་གྱིས་སྲེད་ནས་ཏེ། རང་སྟོབས་ཀྱིས་ཐེག་པ་ཆེན་པོའི་བག་ཆགས་སྨིན་པའམ། ཡང་ན་གཞན་གྱིས་ཐེག་པ་ཆེན་པོའི་ཆོས་བཤད་པའི་རྐྱེན་གྱིས་ཐེག་པ་ཆེན་པོའི་བག་ཆགས་ད་སྨིན་ནས། ཨ་ནི་རང་ལ་ཉོན་མོངས་པ་ཅན་མ་ཡིན་པའི་སྲེད་པ་ཡོད་པ་ཡིན་དུས་ཁོ་གི་རྒྱུ་བྱས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཟེར་ན་སེམས་ཅན་གཞན་གྱི་དོན་དུ། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། ཨ་ནི་སེམས་ཅན་གཞན་གྱི་དོན་བྱེད་པའི་ཆེད་དུ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། འདི་ལྟ་སྤྱོད་འཇུག་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་རེད། ཡང་གྲུབ་མཐའ་སྨྲ་བ་ཁ་ཤས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཡང་སྲིད་མི་ལེན་ཟེར་བ། ད་དགྲ་བཅོམ་པ་ཟེར་ན་མ་མཁྱེན་དགོས་རེད། དགྲ་བཅོམ་པས་ཟེར་ད་སྟེང་གི་གསལ་བྱེད་ཆུ་དང་འོག་ལ་སྦྱར་ནས་དགྲ་བཅོམ་པས་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཟེར་ཡང་སྲིད་མི་ལེན་ཟེར་བ། ཡང་དགྲ་བཅོམ་པས་སོ་སོར་བརྟགས་པའི་འགོག་པས་བདག་སྤངས་པས་ཡང་སྲིད་མི་ལེན་ཟེར་འགྲོ། ཡང་གཞན་དག་ཅིག་གྲུབ་མཐའ་སྨྲ་བ་གཞན་དག་འདི་ལབ་འདུག་ཟེར། ད་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ན། དེ་རེད་ག་སོ་རེད། རྐྱེན་མ་ཚང་བའི་སྟོབས་ཀྱིས་ཐོབ་པའི་འགོག་པ་དེ་ལ། ད་དང་པོ་གི་རྐྱེན་མ་ཚང་བའི་སྟོབས་ཀྱིས་ཐོབ་པའི་འགོག་པ་ལ། དེ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་དགོས་རེད། སོ་སོར་བརྟགས་པ་མིན་པ། སོ་སོར་བརྟགས་པ་མིན་པ། ད་འདི་ལ་འགྲེལ་པ་བརྒྱབ་ན་སོ་སོར་བརྟགས་པ་ཟེར་ན་ཤེས་རབ་ལ་ཟེར་དགོས་རེད། ཤེས་རབ་ཀྱི་སྟོབས་ཀྱིས་དེ་ནི་སྤང་བྱ་དེ་དང་བྲལ་བ་མ་ཡིན་པ། རྐྱེན་མ་ཚང་བའི་དབང་གིས་སྤང་བྱ་དེ་དང་བྲལ་སོང་བ་ལ་སོ་སོར་བརྟགས་མིན་གྱི་འགོག་པ་ཟེར་དགོས་རེད། དཔེར་ན་མཛོད་འདི་ལ་དཔེ་ནམ་རྒྱུན་ནས་དཔེ་རྒྱུན་དུ་དཔེ་བཤད་ཀྱི་རེད། མདུན་དུ་སོ་སོ་གཟུགས་ལ་མིག་ལྟ་བསྡད་པའི་སྐབས་སུ་རྒྱབ་ལོགས་ལ་བྱ་རོག་ཡོད་ན་ཡང་། བྱ་རོག་འཛིན་པའི་མིག་ཤེས་དེ་རྐྱེན་མ་ཚང་དབང་གིས་སྐྱེ་མ་ཐུབ་པ་རེད། རྩ་བ་ནས་སྐྱེ་མ་ཐུབ་པ་རེད། དེ་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་བ་རེད་ད། དཔེར་ན་མདུན་དུ་གཟུགས་ལྟ་བཞིན་པའི་སྐབས་སུ་རྒྱབ་ལོགས་ལ་བྱ་རོག་ཡོད་པ་ཡིན་ན། ཨ་ནི་བྱ་རོག་འཛིན་པའི་མིག་ཤེས་དེ་རྐྱེན་མ་ཚང་བའི་དབང་གིས་ཨ་ནི་སྐྱེ་མ་ཐུབ་པ་ཆགས་པ་རེད། འདི་ལ་ཨ་ནི་བརྟགས་མིན་གྱི་འགོག་པ་ཟེར་བ་ནམ་རྒྱུན་ནས། ད་དེ་ནང་བཞིན་ད་ལྟའི་དེ་རེད། དེ་ནང་བཞིན་ལབ་དགོས། དང་པོ་སོ་སོར་བརྟགས་ཟེར་ཏེ་སོ་སོར་བརྟགས་ཟེར་ན་ཤེས་རབ་རེད། མིན་ཟེར་ན་ཤེས་རབ་ཀྱིས་སོ་སོར་བརྟགས་མིན་ཟེར་ན་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་དང་བྲལ་བ། སྤང་བྱ་སྤངས་པ་མ་ཡིན་པ། རྐྱེན་མ་ཚང་བའི་དབང་གིས་སྤང་བྱ་དེ་སྤངས་སོང་བ་ལ་སོ་སོར་བརྟགས་མིན་གྱི་འགོག་པས་ཟེར་གི། བདག་སྤངས་པ་ཟེར་འདྲ་བོ་ད་ལྟའི་དེ་འདི་རེད། ད་ང་ཚོ་དང་པོ་སོ་སོར་བརྟགས་མིན་འགོག་པ་ཟེར་དེ་ནམ་རྒྱུན་མཛོད་ལ་འདི་ཟེར་གི་རེད། སོ་སོར་བརྟགས་མིན་ཟེར་ན། དེ་ནི་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་དང་བྲལ་བ་མ་ཡིན་པ། རྐྱེན་མ་ཚང་བའི་སྟོབས་ཀྱིས་སྤང་བྱ་དང་བྲལ་སོང་བ་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཟེར་བ་རེད། དེ་དཔེར་ན་མདུན་དུ་གཟུགས་ལ་གཟུགས་འཛིན་བཞིན་མདུན་དུ་གཟུགས་ལ་མིག་ལྟ་བསྡད་པའི་སྐབས་སུ་རྒྱབ་ལོགས་ལ་བྱ་རོག་ཡོད་པ་ཡིན་ན་ཡང་། བྱ་རོག་ཡོད་པ་ཡིན་ན་དེ་ནི་བྱ་རོག་འཛིན་པའི་མིག་ཤེས་དེ་རྐྱེན་མ་ཚང་བའི་སྟོབས་ཀྱིས་སྐྱེ་མ་ཐུབ་པ་རེད། སྐྱེ་མ་ཐུབ་པ་རེད། དེ་འདྲ་དེ་ལ་བརྟགས་མིན་སོ་སོར་བརྟགས་མིན་གྱི་འགོག་པ་ཟེར་དགོས་རེད་བ་དེ་རེད། ད་ལྟ་འདི་རེད། ད་ལྟ་འདི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཏེ། ད་དོན་དག་བསྡོམས་ནས་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཏེ། ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན་སྤངས་པ་མ་ཡིན་པ། མཐུན་རྐྱེན་མ་འཛོམས་པའི་དབང་གིས་ལྷན་སྐྱེས་ཀྱི་བདག་འཛིན་རྩ་བ་རང་ནས་སྐྱེ་ཡ་མེད་པ་ཆགས་སོང་བ་དེ་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པ་ཟེར་བ་རེད། ད་འདི་ལ་བྲིས་ཐུབ་ན་བྲིས་ཤེས་ན་བྲིས། སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཟེར་ན། ཨ་ནི་སོ་སོར་བརྟགས་པ་ཟེར་ན་ཤེས་རབ་རེད། མིན་གྱིས་ཟེར་ན་ཤེས་རབ་ཀྱི་སྟོབས་ཀྱིས་དེ་ནི་ལྷན་སྐྱེས་ཀྱི་བདག་འཛིན་ནི་སྤངས་པ་མ་ཡིན་པ། རྐྱེན་མ་ཚང་བའི་དབང་གིས་ལྷན་སྐྱེས་ཀྱི་བདག་འཛིན་དེ་རྩ་བ་རང་ནས་སྐྱེ་མ་ཐུབ་པར་ཆགས་པ་ལ། དེ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པ་ཟེར་བ་རེད། ཅེས་ད་དགྲ་བཅོམ་འདི་འདྲ་ལ་ཁ་ཤས་འདི་འདྲ་ཁ་ཤས་འདི་འདྲ་ལ་དགྲ་བཅོམ་པས་དེ་ནི་ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན་སྤངས་པ་མ་ཡིན་པ། དེ་ནི་མཐུན་རྐྱེན་མ་འཛོམས་པའི་རྐྱེན་གྱིས་ལྷན་སྐྱེས་ཀྱི་བདག་འཛིན་དེ་དགྲ་བཅོམ་པའི་སེམས་ལ་རྩ་བ་རང་ནས་སྐྱེ་མེད་པར་ཆགས་སོང་བ་ལ། ཨ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཟེར་བ་རེད། ད་དེ་འདྲའི་ཆགས་འགྲོ་དུས་ཡང་སྲིད་མི་ལེན། དེའི་རྐྱེན་གྱིས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཞེས་ཟེར་མཁན་དེ་འདྲ་འདུག་ཟེར་བ། བྱས་ཙང་གོང་གི་དྲི་བ་དེར་ལན་གཅིག་སྤྲད་པ་འདི་རེད། མདོར་ན་སོ་སོར་བརྟགས་མིན་གྱི་འགོག་པས་སོ་སོར་བརྟགས་མིན་འགོག་པས་འགོག་པ་ཟེར་ན་སྤང་བྱ་དང་བྲལ་བ་ལྟ་བུ་ལ་བྲལ་བ་རེད། བྲལ་བའོ་ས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 ོ་ཡིན་ཟེར་དེ་རེད། འགོག་ཟེར་ན་བྲལ་བ་རེད། སྤང་བྱ་དང་བྲལ་བ་སྤང་བྱ་སྤངས་པ་རེད། ཨ་ནི་སོ་སོར་བརྟགས་མིན་སོ་སོར་བརྟགས་ཤེས་རབ་ཀྱི་དཔེར་ན་ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན་སྤངས་པ་མ་ཡིན་པ། རྐྱེན་མ་ཚང་བའི་རྐྱེན་གྱིས་དགྲ་བཅོམ་པའི་སེམས་ལ་ལྷན་སྐྱེས་ཀྱི་བདག་འཛིན་བྲལ་སོང་བ། བྲལ་སོང་བ་དེ་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པ་ཟེར་བ། ཨ་ནི་དེའི་རྐྱེན་གྱིས་ད་ཡང་སྲིད་མི་ལེན་ཟེར། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་འདུག་ཟེར་བ་རེད། དེ་འདྲ་ལས་ཡང་གྲུབ་མཐའ་ཁ་ཤས་འདི་རེད། སོ་སོར་བརྟགས་པའི་འགོག་པས་བདག་སྤངས་པས་ཟེར། ད་དེ་རིང་སོ་སོར་བརྟགས་པ་ཟེར་ན་ཤེས་རབ་རེད། ད་ཤེས་རབ་ཀྱི་འགོག་པས་ཟེར་ན་ཤེས་རབ་ཀྱི་སྟོབས། སོ་སོར་བརྟགས་པའི་འགོག་པས་བདག་སྤངས་པས་ཏེ། ཨ་ནི་ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན། ཨ་ནི་དགྲ་བཅོམ་པའི་སེམས་ལས་བྲལ་བ། དགྲ་བཅོམ་པའི་སེམས་ལས་བྲལ་སོང་བ་ལ། ཨ་ནི་སོ་སོར་བརྟགས་པའི་འགོག་པས་བདག་སྤངས་པས་ཟེར་བ་རེད། ད་སོ་སོར་བརྟགས་པའི་འགོག་པ་ཟེར་ན་འདི་རེད། ཨ་ནི་ཤེས་རབ་ཀྱི་སྟོབས་ཀྱིས་སྤང་བྱ་དང་བྲལ་བ་ལ་སོ་སོར་བརྟགས་པའི་འགོག་པ་ཟེར་བ་རེད། དེ་ནི་ཁོ་ཚོ་གིས་ད་འདི་ཚོ་ཚང་མ་རྫས་གྲུབ་ཏུ་ཁས་ལེན་དགོས་རེད། རྫས་གྲུབ་ཏུ་རྫས་ཡིན་པར་ཁས་ལེན་དགོས་རེད། དེ་མ་ད་དེ་རྐྱེན་མ་དཔེར་ན་མདུན་དུ་གཟུགས་ལ་དམིགས་པའི་སྐབས་སུ་རྒྱབ་ལོགས་ལ་བྱ་རོག་ཡོད་ན་ཡང་། རྐྱེན་མ་ཚང་བའི་དབང་གིས་བྱ་རོག་འཛིན་པའི་མིག་ཤེས་ནམ་ཡང་སྐྱེ་མ་ཐུབ་པ་ཆགས་པ་རེད། ད་གལ་སྲིད་འདི་རྫས་མ་ཡིན་ན་དེ་ནི་མིག་ཤེས་དེ་སྐྱེ་ཡོང་གི་རེད་ཟེར། ཁོ་ཚོས་དེ་འདྲས་ལབ་དགོས། ད་ཡིན་ན་ད་ལྟ་འདི་སྐབས་ཐོག་སྐད་ཆ་མང་པོ་དགོས་མ་རེད། ཨ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཏེ་ཟེར། དོན་དག་གཅིག་ལ་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཏེ། དེ་ནས་ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན་སྤངས་པ་མ་ཡིན་པ། རྐྱེན་མ་ཚང་བའི་དབང་གིས་དགྲ་བཅོམ་པའི་སེམས་ལ་ལྷན་སྐྱེས་ཀྱི་བདག་འཛིན་ བྲལ་སོང་བ་ལ་ཨ་ནི་སོ་སོར་བརྟགས་མིན་གྱི་འགོག་པས་བདག་སྤངས་པས་ཟེར་བ་རེད། བྱས་ཙང་བྲལ་སོང་བ་ཡིན་དུས་ཡང་སྲིད་མི་ལེན། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ད་སོ་སོར་བརྟགས་པའི་འགོག་པས་བདག་སྤངས་པས་ཏེ། ཨ་ནི་ཤེས་རབ་ཀྱི་སྟོབས་ཀྱིས་ལྷན་སྐྱེས་ཀྱི་བདག་འཛིན་དགྲ་བཅོམ་པའི་སེམས་དང་ཁ་བྲལ་སོང་བ་ཡིན་དུས། ཨ་ནི་སོ་སོར་བརྟགས་པའི་འགོག་པས་བདག་སྤངས་པ་ཟེར་བ་རེད། དེའི་རྐྱེན་གྱིས་ཡང་སྲིད་མི་ལེན་ཟེར་བ་རེད། ད་ཡང་བསྐྱར་དེ་ནས་འཁོར་བ་ལ་དེ་ནས་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ད་དེ་རེད་ཀྱི་ཞེས་ཐ་དད་དུ་འདོད་པ་ལ་ཟེར་ན། ལན་སྤྲད་མཁན་ཁ་ཁ་ཁ་གི་འདོད་ཚུལ་ཁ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 ་འདུག་ཟེར་བ་རེད། ཐ་དད་དུ་འདོད་པ་ལ་ཟེར་ན། ཞེས་གོང་དུ་ཞུས་པ་ནང་བཞིན་ཨ་ནི་ལན་སྤྲད་མཁན་ཁ་ཁ་ཁ་གི་ཨ་ནི་འདོད་ཚུལ་ཡང་ཁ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 ་འདུག་ཟེར་བ་རེད། འདི་བར་དུ་མཚམས་བཅད། ད་རང་ལུགས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དེ་རང་ལུགས་དེ་རེད། ད་དེ་མིན་ཅི། སློབ་དཔོན་གྱི་དགོངས་པ་མདོ་སྡེ་པ་དང་བསྟུན་ནས་ཏེ་ཟེར་བ་རེད། ད་སློབ་དཔོན་གྱི་དགོངས་པ་མདོ་སྡེ་དང་བསྟུན་ཏེ་ཏེ། ད་སློབ་དཔོན་ཆོས་གྲགས་ཀྱི་དགོངས་པ་མདོ་སྡེ་པའི་གྲུབ་མཐའ་དང་བསྟུན་ནས་བཤད་པ་ཡིན་ན་ཟེར་བ་རེད། སློབ་དཔོན་གྱི་དགོངས་པ་མདོ་སྡེ་པ་དང་བསྟུན་ནས་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་མདོ་སྡེ་པའི་གྲུབ་མཐའ་དང་བསྟུན་ནས་ཨ་ནི་གོང་གི་དྲི་བ་དེ་ལན་སྤྲད་པ་ཡིན་ན་འདི་འདྲ་སྤྲད་ཀྱི་རེད་ཟེར་བ་རེད། སློབ་དཔོན་གྱི་དགོངས་པ་མདོ་སྡེ་པ་དང་བསྟུན་ནས་ཏེ། སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་མདོ་སྡེ་པའི་གྲུབ་མཐའ་དང་བསྟུན་ནས་གོང་གི་དྲི་བ་དེ་ལན་སྤྲད་ན་འདི་འདྲ་སྤྲད་དགོས་རེད་ཟེར་བ་རེད། ཉེར་ལེན་གྱི་རྒྱུ་ལྷན་ཅིག་བྱེད་པའི་བདག་དང་ཟེར་ན། ཨ་ནི་ད་འཁོར་བ་ལ་སྐྱེ་བའི་ཉེར་ལེན་གྱི་རྒྱུ་དེ་ལྷན་སྐྱེས་ཀྱི་བདག་འཛིན་རེད་ཟེར་བ་རེད། ཉེར་ལེན་གྱི་རྒྱུ་ལྷན་ཅིག་སྐྱེས་པའི་བདག་དང་ཟེར་ན། འཁོར་བ་ལ་སྐྱེ་བ་ལེན་པའི་ཉེར་ལེན་གྱི་རྒྱུ་དེ། དེ་ནི་ལྷན་སྐྱེས་ཀྱི་བདག་འཛིན་དེ་རེད་ཟེར་བ་རེད། རེད། ད་དེ་རེད། དེ་མ་ཐག་པའི་རྐྱེན། དེ་ནས་དེ་མ་ཐག་པའི་རྐྱེན་ཟེར་ན་ལྷན་ཅིག་བྱེད་རྐྱེན་སྲེད་པ་རེད། ད་ཉན་ཐོས་དགྲ་བཅོམ་པ་དེའི་སེམས་ལ་ཟེར་བ་རེད། ཉེར་ལེན་གྱི་རྒྱུ་ལྷན་ཅིག་སྐྱེས་པའི་ད་ཟད་ཟེར་ཏེ་སྟེང་ལ་གཉིས་ཆ་བྱེད་དགོས་རེད། ཉེར་ལེན་གྱི་རྒྱུ་ལྷན་ཅིག་སྐྱེས་པའི་བདག་ཟད། དེ་མ་ཐག་པའི་རྐྱེན་ཟད་ཟེར་ན་ཟད་ཟེར་ཏེ་མཐའ་ཡི་ཟེར་ཏེ་སྟེང་མེ་ལྟ་བུ་སྟེང་ལ་སྦྱར་དགོས་རེད། ད་ཉེར་ལེན་གྱི་རྒྱུ་ལྷན་ཅིག་བྱེད་པའི་བདག་སྟེ། ཉན་ཐོས་དགྲ་བཅོམ་པ་དེ་ཡིས་འཁོར་བ་ལ་སྐྱེ་བའི་ཉེར་ལེན་གྱི་རྒྱུ་ལྷན་སྐྱེས་ཀྱི་བདག་འཛིན་ཡང་སྤངས་ཚར་བ་རེད། དེ་མ་ཐག་པའི་རྐྱེན་ཟད་པས་ཏེ། འཁོར་བ་ལ་སྐྱེ་བའི་ལྷན་ཅིག་བྱེད་པའི་རྐྱེན་བདེ་བ་ལ་ཞེན་པའི་ཞེན་བློ་དེའང་སྤངས་ཚར་བ་ཡིན་དུས། ཡང་སྲིད་མི་ལེན་པར་འདོད་ཟེར་ན། ད་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་གྱི་མ་རེད་ཟེར་ནས་མདོ་སྡེ་པའི་ཨ་ནི་གྲུབ་མཐའ་དང་བསྟུན་པའི་ལན་རེད་ཟེར་བ་རེད། ད་འདི་མདོ་སྡེ་པའི་དགོངས་པ། སློབ་དཔོན་གྱི་དགོངས་པ་མདོ་སྡེ་པ་དང་བསྟུན་ནས་ཏེ། སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་མདོ་སྡེ་པའི་གྲུབ་མཐའ་དང་བསྟུན་ནས་གོང་གི་དྲི་བ་དེ་ལན་བཤད་ན། དེ་ནི་ཉེར་ལེན་གྱི་རྒྱུ་ལྷན་ཅིག་སྐྱེས་པའི་བདག་སྟེ། ཉན་ཐོས་དགྲ་བཅོམ་པས་འཁོར་བ་ལ་སྐྱེ་བའི་ཉེར་ལེན་གྱི་རྒྱུ་ལྷན་སྐྱེས་ཀྱི་བདག་འཛིན་དང་། དེ་མ་ཐག་པའི་རྐྱེན་སྲེད་པ་ཟད་པས་ཏེ། ལྷན་ཅིག་བྱེད་པའི་རྐྱེན་བདེ་བ་ལ་ཞེན་པའི་ཞེན་བློ་དེ་སྤངས་ཚར་བ་ཡིན་དུས། ཡང་སྲིད་མི་ལེན་པར་འདོད། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ཨ་ནི་ཚད་མ་རྣམ་འགྲེལ་ལས། སྲེད་པའི་སྲིད་ལས་རྣམ་བརྒལ་བས་ཟེར་ན་དགྲ་བཅོམ་པ་ཟེར་བ་རེད། དགྲ་བཅོམ་པ། སྲིད་པའི་སྲིད་ལས་རྣམ་བརྒལ་བས་ཏེ། དགྲ་བཅོམ་པ་རྣམས་ཀྱིས། དེ་ལ་སྲིད་པའི་སྲིད་ལས་རྣམ་བརྒལ་བས་མཚམས་བཅད་བྱས། ལས་གཞན་འཕེན་ནུས་མ་ཡིན་ཏེ་མཚམས་བཅད་བྱས། དེ་ནི་ལྷན་ཅིག་བྱེད་པ་ཟད་ཕྱིར་རོ་མཚམས་བཅད་བྱས་པ་རེད། ད་འདིར། དེ་ནས་སྲིད་པའི་སྲིད་ལས་རྣམ་བརྒལ་བས་ཏེ། ཉན་ཐོས་དགྲ་བཅོམ་པའི་སེམས་ལ་ཟེར་བ་རེད། ལས་གཞན་འཕེན་ནུས་མ་ཡིན་ཏེ། སྐྱེ་བ་སྔ་མའི་སྐབས་སུ་བསགས་པའི་ལས་ཡོད་པ་ཡིན་ན་ཡང་། ལས་དེས་རྐྱེན་བྱས་ནས་ཉན་ཐོས་དགྲ་བཅོམ་པ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ལ་སྲིད་པའི་སྲིད་ལས་རྣམ་བརྒལ་བས་ཟེར་མཚམས་བཅད་བྱས། ལས་གཞན་འཕེན་ནུས་མ་ཡིན་ཏེ་མཚམས་བཅད། ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་ན། སྲིད་པའི་སྲིད་ལས་རྣམ་བརྒལ་བས་ཏེ། ཉན་ཐོས་དགྲ་བཅོམ་པའི་སེམས་ལ་ཟེར་བ་རེད། ལས་གཞན་འཕེན་ནུས་མ་ཡིན་ཏེ། སྐྱེ་བ་སྔ་མའི་སྐབས་སུ་བསགས་པའི་ལས་ཡོད་པ་ཡིན་ན་ཡང་། ལས་དེས་རྐྱེན་བྱས་ནས་ཡང་བསྐྱར་འཁོར་བ་ལ། ལས་དེས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་ན། ཨ་ནི་ལྷན་ཅིག་བྱེད་པའི་རྐྱེན་སྲེད་པ་ ཉན་ཐོས་དགྲ་བཅོམ་པས་སྤངས་ཚར་བ་རེད་ཟེར་དགོས་རེད། ད་མདོར་ན་དེ་ནས་ལས་གཞན་འཕེན་ནུས་མ་ཡིན་ཏེ་ཟེར་ན། དེ་ནས་འདི་རེད། སྐྱེ་བ་སྔ་མའི་སྐབས་སུ་བསགས་པའི་རེད། ད་འདི་རེད། སྲིད་པའི་སྲེད་ལས་རྣམ་བརྒལ་བས་ཟེར་ན་མཚམས་གཅིག་བྱས། ལས་གཞན་འཕེན་ནུས་མ་ཡིན་ཏེ་མཚམས་གཅིག་ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་མཚམས་གཅིག་ད་སྲིད་པའི་སྲེད་ལས་རྣམ་བརྒལ་བས་ཏེ། ཉན་ཐོས་དགྲ་བཅོམ་པའི་སེམས་ལ། ལས་གཞན་འཕེན་ནུས་མ་ཡིན་ཏེ། ཨ་ནི་སྐྱེ་བ་སྔ་མའི་སྐབས་སུ་བསགས་པའི་ལས་ཡོད་པ་ཡིན་ན་ཡང་ལས་དེས་ཉན་ཐོས་དགྲ་བཅོམ་པ་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་པའི་རྒྱུ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་ན་ལྷན་ཅིག་བྱེད་པའི་རྐྱེན་སྲེད་པ་སྤངས་ཚར་བ་རེད་ཟེར་བ་རེད། ཡང་དགྲ་བཅོམ་པ་ས་བརྒྱད་པ་ན། ཡང་དགྲ་བཅོམ་པ་ས་བརྒྱད་པ་ན་ཉོན་མོངས་པ་ཅན་གྱི་ཡིད་གནས་གྱུར་ཏེ་ལྷན་ཅིག་གི་བདག་མེད་པའི་སྙིང་རྗེས་སེམས་བསྐྱེད་པར་འདོད་ལ། ཞེས་པ་སྟེ་ཡང་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པའི་སྐབས་སུ་ཉོན་མོངས་པ་ཅན་གྱི་ཡིད་ཟེར་ན་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་ཉོན་ཡིད་ཟེར་དེ་རེད། ཉོན་ཡིད་ཟེར་ན་ཀུན་གཞི་རྣམ་ཤེས་ལ་ངར་འཛིན་པའི་ཀུན་གཞི་རྣམ་ཤེས་ལ་ངའོ་སྙམ་དུ་བསམ་མཁན་གྱི་བསམ་བློ་དེ་རེད། ད་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པའི་སྐབས་སུ་ཉོན་མོངས་པ་ཅན་གྱི་ཡིད་ཟེར་ན་ཉོན་ཡིད་རེད། ཉོན་ཡིད་ཟེར་ན་ཀུན་གཞི་རྣམ་ཤེས་ལ་ང་ཡིན་སྙམ་དུ་བསམ་མཁན་གྱི་རྣམ་ཤེས་དེ་ལ་རེད། འདི་དེ་ནི་ཡེ་ཤེས་སུ་གནས་འགྱུར་འགྲོ་གི་རེད་ཟེར་བ་རེད། ད་གནས་འགྱུར་ཟེར་བ་རེད། ད་ཉོན་མོངས་པ་ཅན། ཡང་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་ཡོང་དུས་ག་ལ་ཉོན་མོངས་པ་ཅན་གྱི་ཡིད་ཟེར་ན་ཉོན་ཡིད་རེད། ད་ཉོན་ཡིད་ཟེར་ན་ཀུན་གཞི་རྣམ་ཤེས་ལ་ང་ཡིན་སྙམ་དུ་བསམ་མཁན་རྣམ་ཤེས་དེ་རེད། འདི་ཨ་ནི་ཡེ་ཤེས་སུ་གནས་འགྱུར་འགྲོ་གི་རེད་ཟེར་བ་རེད། གནས་འགྱུར་བས་བྱས་ཙང་ད་ལྷན་སྐྱེས་ཀྱི་བདག་མེད་པས་ཟེར་ན། དེ་ནས་ཉན་ཐོས་ས་བརྒྱད་པ་ཐོབ་དུས། ཨ་ནི་ས་བརྒྱད་པའི་བྱང་ཆུབ་སེམས་དཔའ་ལ་ལྷན་སྐྱེས་ཀྱི་ད་བདག་འཛིན་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ལྷན་སྐྱེས་ཀྱི་བདག་མེད་པས་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ས་བརྒྱད་པ་ལ་ལྷན་སྐྱེས་ཀྱི་བདག་འཛིན་རྩ་བ་རང་ཡོད་མ་རེད་ཟེར་བ་རེད། ད་འོ་ན་ཨ་ནི་སེམས་ཅན་གྱི་དོན་དུ་འཁོར་བ་ལ་སྐྱེ་བ་ལེན་དགོས་རེད། ག་འདྲ་ལེན་གྱི་རེད་ཟེར་ན། སྙིང་རྗེས་སྲིད་པའི་མཚམས་གཅོད་པར་འདོད་ལ་ཟེར་ན། ཨ་ནི་སྙིང་རྗེའི་སྒོ་ནས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་རེད་ཟེར་ཞེས་འདོད་ཀྱི་འདུག་ཟེར་བ་རེད། ཨ་ནི་དེ་གི་ལན་ཆ་ཚང་འདྲ་བོ་སྤྲད་སོང་རེད། ད་སློབ་དཔོན་གྱི་འདོད་པ་དང་བསྟུན་ནས་ཨ་ནི་མདོ་སྡེ་པའི་ལན་སྤྲད་པ་རེད། དེ་ནས་དེ་རེད་ག་སོ་རེད། མདོ་སྡེ་པ་དང་བསྟུན་ནས་ལན་སྤྲད་པ་རེད། གང་ལྟར་འདི་རེད། ད་ཡང་བྱང་ཆུབ་སེམས་དཔའ་ས་བརྒྱད་པ་ན་ཟེར་དུས་ད་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཐོབ་པའི་སྐབས་སུ་ཉོན་མོངས་པ་ཅན་གྱི་ཡིད་ཟེར་ན་ཉོན་ཡིད་རེད། ཉོན་ཡིད་དེ་ཡེ་ཤེས་སུ་གནས་གྱུར་པ་རེད། ད་ཉོན་ཡིད་ཡེ་ཤེས་སུ་གནས་གྱུར་ཚར་དུས་ལྷན་སྐྱེས་ཀྱི་བདག་མེད་པས་ཟེར་ན་ཨ་ནི་ད་དགྲ་བཅོམ་པའི་ག་སོ་རེད། ས་བརྒྱད་པའི་བྱང་ཆུབ་སེམས་དཔའི་རྒྱུད་ལ་ལྷན་སྐྱེས་ཀྱི་བདག་འཛིན་རྩ་ནས་མེད་པ་རེད། ད་ལྷན་སྐྱེས་ཀྱི་བདག་འཛིན་རྩ་ནས་མེད་པ་ཡིན་ན་ཡང་། སྙིང་རྗེས་སྲིད་པའི་མཚམས་སྦྱོར་བར་འདོད་ལ་ཟེར་ན། གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་དགོས་བྱུང་ན་སྙིང་རྗེའི་སྒོ་ནས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་པར་འདོད་དགོས་པ་རེད་ཟེར་བ་རེད། ད་དེ་འདྲའི་ཅི་ཡང་ཁ་ཅིག་དེ་ནས་བྱང་ཆུབ་སེམས་དཔའ་ས་བཅུའི་རྒྱུན་མཐའ་བར་དུ་ལྷན་སྐྱེས་ཀྱི་བདག་སྤང་གི་མ་རེད་ཟེར་མཁན་དེ་འདྲ་འདུག་ཟེར། གྲུབ་མཐའ་འཛིན་པ་ཁ་ཅིག་ནི། ལྷན་སྐྱེས་ཀྱི་བདག་ས་བཅུའི་རྒྱུན་གྱི་མཐའི་བར་མི་སྤང་སྟེ་ཟེར། རྒྱུན་མཐར་མི་སྤང་སྟེ་ཟེར་ན། ར་དེ་མ་དག་པ་རེད་གསུངས་འདུག་རྒྱུན་མཐའི་ཟེར་ན་མའོ་མཐའ། འ་གི་གུ་འི་མའོ་མཐའ་མཐའ་འ་གི་གུ་འི། དེ་ནས་བར་བར་ཟེར་མཐའི་བར་ཟེར། ད་མཐར་ཟེར་ནས་ཕར་བཀོག་ནས་མཐའི་བར་ཟེར་མའོ་མཐའ། འ་གི་གུ་འི་མའོ་མཐའ་ཟེར་མའོ་མཐའ་འ་གི་གུ་འི་མཐའི་བྱས་བར་བར། ཨ་ནི་ཁ་ཅིག་ལྷན་སྐྱེས་ཀྱི་བདག་ས་བཅུའི་རྒྱུན་གྱི་མཐའི་བར་མི་སྤང་སྟེ་ཟེར་ན། ཡང་གྲུབ་མཐའ་འཛིན་པ་ཁ་ཤས་ཀྱིས་ལབ་དུས། དེ་ནས་ལྷན་སྐྱེས་ཀྱི་བདག་འཛིན་དེ་ས་བཅུའི་རྒྱུན་མཐའ། ས་བཅུའི་རྒྱུན་གྱི་ཐ་མ་བར་དུ་སྤང་ཐུབ་ཀྱི་མ་རེད་ཟེར། ས་བཅུའི་རྒྱུན་གྱི་ཐ་མ་ཟེར་ན་བྱང་ཆུབ་སེམས་དཔའ་སྐད་ཅིག་ཐ་མ་དེ་རེད། ད་ས་བཅུའི་རྒྱུན་གྱི་མཐའི་བར་མི་སྤང་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་སྐད་ཅིག་ཐ་མ་དེ་རེད། འདི་རྫོགས་ན་སངས་རྒྱས་འགྲོ་གི་ཡོད་རེད། ད་བྱས་ཙང་དེ་ཡིན་དུས། ས་བཅུའི་རྒྱུན་གྱི་ཐ་མ་བར་དུ་ཨ་ནི་ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ཀྱི་ཡོད་མ་རེད་ཟེར་གོ། སྤང་མི་ཐུབ་པའི་རྒྱུ་མཚན་དེ་རེད། ཁོང་ཚོ་ལ་མ་རིག་བག་ཆགས་བསགས་ཡོད་པས་ཟེར་ན། ཨ་ནི་ ས་བཅུའི་རྒྱུན་གྱི་ཐ་མ་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་མ་རིག་བག་ཆགས་ཀྱི་ས། ད་མ་རིག་པའི་བག་ཆགས། མ་རིག་བག་ཆགས་ཀྱི་ས་ཡོད་པ་ཡིན་དུས། ཨ་ནི་དེ་ཉིད་ཀྱིས་མ་རིག་བག་ཆགས་ཀྱི་ས་དེ་ཉིད་ཀྱིས་སྲིད་པའི་མཚམས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། ད་མ་རིག་པའི་བག་ཆགས་ཡོད་རེད་བ་དེ་རེད། ད་ཁ་ཅིག་ཟེར་ན་ཡང་གྲུབ་མཐའ་འཛིན་པའི་ཁ་ཅིག་ཁ་ཤས་ཀྱིས་ས་བརྒྱད་པ་ནས་ལྷན་སྐྱེས་ཀྱི་བདག་འཛིན་སྤངས་ཟེར་གྱི་ཡོད་རེད། ཡིན་ན་ཡང་ཁ་ཅིག་ཟེར་དུས། ལྷན་སྐྱེས་ཀྱི་བདག་ས་བཅུའི་རྒྱུན་གྱི་མཐའ་བར་མི་སྤང་ཟེར་ན་ཡང་ཁ་ཤས་ཟེར་དུས། བྱང་ཆུབ་སེམས་དཔའ་ས་བཅུའི་རྒྱུན་གྱི་མཐའི་བར་དུ་ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ས་བཅུའི་རྒྱུན་གྱི་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་མ་རིག་བག་ཆགས་ཀྱི་ས་ཡོད་པས་ཟེར། མ་རིག་པའི་བག་ཆགས་ཡོད་རེད། ཨ་ནི་དེ་ཉིད་ཀྱིས་མ་རིག་པའི་བག་ཆགས་དེ་ཉིད་ཀྱི་རྒྱུ་བྱས་ནས་ཨ་ནི་སྲིད་པའི་མཚམས་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་བྱས་ནས་འཁོར་བ་ལ་སྐྱེ་བ་ལེན་ཏེ་སེམས་ཅན་གྱི་དོན་བྱེད་ཀྱི་རེད་ཟེར་མཁན་འདུག་ཟེར་བ་རེད། ད་སློབ་དཔོན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ། ད་དེ་ནི་ད་སློབ་དཔོན་གྱིས་བྱང་ཆུབ་སེམས་དཔའི་གི་འཁོར་བ་ལ་སེམས་ཅན་གྱི་དོན་བྱེད་སྟངས་སྐོར་དུ་བཤད་པ་རེད། སློབ་དཔོན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོའི་ལས་ལས་ཀྱང་ཡིན་ལ་བར་དུ་མཚམས་བཅད་བཅད། ཉན་ཐོས་ད་བྱང་ཆུབ་སློབ་དཔོན་ཟེར་ན་ཆོས་ཀྱི་གྲགས་པ་རེད། ཆོས་ཀྱི་གྲགས་པའི་དགོངས་པ་ལ་ཨ་ནི་བྱང་ཆུབ་སེམས་དཔའ་འཁོར་བ་ལ་གནས་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་ག་རེ་རེད། ཉན་ཐོས་དགྲ་བཅོམ་པ་འཁོར་བ་ལ་ཡང་བསྐྱར་བསྡད་དགོས་པའི་རྒྱུ་ག་རེ་རེད་ཟེར་ལབ་པ་རེད། སྐྱེ་བ་ལེན་དགོས་རྒྱུ་འདི་རེད། དེ་ན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོའི་ལས་ལས་ཀྱང་ཡིན་ལ་སྟེ། བྱང་སེམས་རྣམས་ཀྱི་སྙིང་རྗེ་གཙོ་བོར་གྱུར་པའི་ལས་ཅུང་ཟད་རེ་སྤྱད་པའི་སྒོ་ནས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ལ་ཟེར་བ་རེད། ད་སློབ་དཔོན་གྱི་དགོངས་པ་རེད། བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོའི་ལས་ལས་ཀྱང་ཡིན་ལ་སྟེ། བྱང་ཆུབ་སེམས་དཔའ་རྣམས་ནི། དེ་ནས་སྙིང་རྗེ་གཙོ་བོར་གྱུར་པའི་ལས་ཅུང་ཟད་དང་བཅས་པའི་སྒོ་ནས་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པ་ཡིན་ཟེར་བ་རེད། དེ་འདྲའི་སློབ་དཔོན་གསུང་གི་ཡོད་རེད་ཟེར་བ་རེད། ཉན་ཐོས་ལས་གཙོ་བོའི་སྙིང་རྗེ་ལས་ཕུང་པོ་ལྷག་བཅས་སྲིད་པར་ཞུགས་པར་བཞེད་དེ་སྟེ་ཟེར་བ་རེད། དེ་ནས་ད་ཉན་ཐོས་ལས་གཙོ་བོའི་སྙིང་རྗེ་ལས་ཀྱང་ཕུང་པོ་ལྷག་བཅས་ཀྱི་སྲིད་པར་ཞུགས་པར་བཞེད་དེ་སྟེ། ད་ཉན་ཐོས་དགྲ་བཅོམ་པ་རྣམས་ལས་གཙོ་བོར་གྱུར་པའི་སྒོ་ནས་ལས་གཙོ་བོར་གྱུར་པའི་སྙིང་རྗེ་ཅུང་ཟད་དང་བཅས་པའི་སྒོ་ནས་ཨ་ནི་ཡང་བསྐྱར་འཁོར་བ་ལ་མུ་མཐུད་ནས་ཞུགས་ཀྱི་ཡོད་རེད་ཟེར་བ་རེད། ད་འདིར་ཉན་ཐོས་ལས་གཙོ་བོར་གྱུར་པའི་ཉན་ཐོས་ལས་གཙོ་བོ་སྙིང་རྗེ་མཉམ་དུ་ཆུང་ཆུང་ཅིག་ཟེར་བ་རེད། སྙིང་རྗེ་གཙོ་བོ་ལས་ཟེར་ན་གཙོ་བོ་སྙིང་རྗེ་ལས་ཏོག་ཙམ་ཡོད་པ་ཟེར་བའི་དོན་དག་རེད། ཨ་ནི་ཉན་ཐོས་ལས་གཙོ་བོའི་སྙིང་རྗེ་ལས་ཀྱང་ཕུང་པོ་ལྷག་བཅས་ཀྱི་སྲིད་པར་ཞུགས་པར་བཞེད་དེ་ཟེར་ན། ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཟེར་བ་རེད། དེ་ནས་ལས་གཙོ་བོ་སྙིང་རྗེ་ཅུང་ཟད་དང་བཅས་པའི་སྒོ་ནས་ཡང་བསྐྱར་འཁོར་བ་ལ་མུ་མཐུད་ནས་ཞུགས་པ་རེད་ཟེར་བ་རེད། དེ་རེད་ད། དེ་རེད་ད། འདི་ཡང་ན་སློབ་དཔོན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོ་ལས་ལས་ཀྱང་ཡིན་ལ་ཟེར་ན། དེ་ནས་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་ལ། བྱང་ཆུབ་སེམས་དཔའ་འཁོར་བ་ལ་གནས་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད། དགྲ་བཅོམ་པ་འཁོར་བ་ལ་མུ་མཐུད་ནས་ཡང་བསྐྱར་གནས་དགོས་པའི་རྒྱུ་མཚན་ག་རེ་རེད་དྲིས་ཡོང་དུས། ཨ་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོའི་ལས་ལས་ཀྱང་ཡིན་ལ་ཟེར་ན། བྱང་ཆུབ་སེམས་དཔའ་ད་ལྟ་འཁོར་བ་ལ་ཨ་ནི་ཞུགས་བསྡད་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་སྙིང་རྗེ་རེད། དེ་དང་མཉམ་དུ་ལས་ཅུང་ཟད་ཡོད་རེད། སྙིང་རྗེ་གཙོ་བོ་ལས་ཅུང་ཟད་དང་བཅས་པའི་སྒོ་ནས་ཨ་ནི་ད་ལྟ་ཨ་ནི་འཁོར་བ་ལ་སེམས་ཅན་དོན་དུ་ཞུགས་བསྡད་ཡོད་རེད་ཟེར་བ་རེད། ཨ་ནི་ཉན་ཐོས་ལས་གཙོ་བོའི་སྙིང་རྗེ་ལས་ཀྱང་ཕུང་པོ་ལྷག་བཅས་སྲིད་པར་ཞུགས་པར་བཞེད་ཟེར་ན། ཉན་ཐོས་དགྲ་བཅོམ་པ་དགྲ་བཅོམ་ཐོབ་ཚར་བ་ཡིན་ན་ཡང་། དེ་ནས་སྔར་གྱི་ལས་གཙོ་བོ་བྱས་ནས་སྙིང་རྗེ་ཅུང་ཟད་བཅས་པའི་སྒོ་ནས་ད་ལྟར་ཨ་ནི་དགོངས་པ་མ་རྫོགས་པར་དེ་ནི་འཁོར་བ་ལ་མུ་མཐུད་ནས་བཞུགས་ཡོད་རེད་ཟེར་བ་རེད། ད་དེ་ན་དེའི་གི་དོན་དག་ད་དུང་བསྡུས་བཤད་ན། སློབ་དཔོན་ནི་བྱང་ཆུབ་སེམས་དཔའ་སྙིང་རྗེ་གཙོ་བོའི་ལས་ཀྱང་ཡིན་ལོ་ཟེར་ན། བྱང་ཆུབ་སེམས་དཔའ་འཁོར་བ་ལ་མུ་མཐུད་ནས་བཞུགས་དགོས་པའི་རྒྱུ་མཚན་འདྲ་པོ་དེ་སྙིང་རྗེའི་སྒོ་ནས་བཞུགས་ཀྱི་ཡོད་རེད་ཟེར་བ་རེད། ད་ད་གིན་ནང་བཞིན་ཚང་མ་སྟབས་བདེ་བོ་མེད་ན། སློབ་དཔོན་ནི་ཟེར། སློབ་དཔོན་ཆོས་ཀྱི་གྲགས་དགོངས་པ་དེ་འདྲ་ཡོད་རེད་ཟེར། བྱང་ཆུབ་སེམས་དཔའ་སྙིང་རྗེའི་གཙོ་བོའི་ལས་ལས་ཀྱང་ཡིན་ལ་སྟེ། བྱང་ཆུབ་སེམས་དཔའ་འཁོར་བ་ལ་མུ་མཐུད་ནས་བཞུགས་དགོས་པའི་རྒྱུ་མཚན་དེ་སྙིང་རྗེའི་སྒོ་ནས་བཞུགས་ཀྱི་ཡོད་རེད་ཟེར། སེམས་ཅན་ལ་སྙིང་རྗེའི་སྒོ་ནས་བཞུགས། ད་ཉན་ཐོས་ལས་གཙོ་བོའི་སྙིང་རྗེ་ལས་ཀྱང་ཕུང་པོ་ལྷག་བཅས་ཀྱི་སྲིད་པར་ཞུགས་པར་བཞེད་དེ་སྟེ། ཉན་ཐོས་དགྲ་བཅོམ་པ། དགྲ་བཅོམ་ཐོབ་ན་ཡང་ད་དུང་དེ་ནས་མུ་མཐུད་ནས་བཞུགས་དགོས་པ་དེ་སྔར་གྱི་ལས་ཀྱི་རྐྱེན་བྱས་ནས་བཞུགས་དགོས་ཐུག་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལས། འདོད་ཆགས་བྲལ་བས་གནས་པ་ནི་བརྩེ་བའམ་ཡང་ན་ལས་ཀྱིས། ད་འདོད་ཆགས་བྲལ་བས་གནས་པ་ཟེར་ཏེ། དེ་ནས་དེ་རིགས་ཁ་སོ་འདོད་ཆགས་བྲལ་བས་གནས་པ་སྟེ། བྱང་ཆུབ་སེམས་དཔའ་འཕགས་པ་དང་ཉན་ཐོས་དགྲ་བཅོམ་པ་རྣམས་ཟེར་བ་རེད། འདོད་ཆགས་བྲལ་བས་གནས་པ་ནི་སྟེ། དེ་ནས་འདོད་ཆགས་བྲལ་བས་གནས། འདོད་ཆགས་བྲལ་བ་དེ་ཉན་ཐོས་དགྲ་བཅོམ་པ་དང་བྱང་སེམས་འཕགས་པ་དང་། ད་འདོད་ཆགས་བྲལ་བ་དེ་བྱང་སེམས་འཕགས་པ་དང་ཉན་ཐོས་དགྲ་བཅོམ་རྣམས་གནས་པ་སྟེ། འཁོར་བ་ལ་ཨ་ནི་མུ་མཐུད་ནས་བཞུགས་པའི་རྒྱུ་མཚན་འདྲ་པོ་དེ། བརྩེ་བའམ་ཡང་ན་ལས་ཀྱིས་ཡིན་ཟེར་ན། བྱང་ཆུབ་སེམས་དཔའ་སྙིང་རྗེའི་སྒོ་ནས་བཞུགས་པ་རེད། གཙོ་བོ་སྙིང་རྗེའི་སྒོ་ནས་བཞུགས་པ་རེད་ཟེར་བ་རེད། ཨ་ནི་ལས་ཀྱིས་ཡིན་ཟེར་ན་ཉན་ཐོས་དགྲ་བཅོམ་པ་དེ་གཙོ་བོ་ལས་ཀྱི་སྒོ་ནས་བཞུགས་དགོས་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་པ་དེ་ཚོ་དགྲ་བཅོམ་པ་ཐོབ་པ་དང་ལམ་སང་དགོངས་པ་རྫོགས་ཆོག་ཆོག་ཡོད་ས་མ་རེད། སྔོན་མའི་དེ་ནི་ལས་ཚེ་ག་ཚོད་རིང་པོ་བསྡད་བསགས་ཡོད་ན་དེ་བར་དུ་མ་བསྡད་རང་བསྡད་ཡིན་ས་རེད། ཅིག་འགྲོ་ས་ཡོད་ས་མ་རེད། སྒུག་བསྡད་སྒུག་ཡིན་ས་རེད། བྱས་ཙང་དེ་ལས་ཀྱིས་ཡིན་ཟེར་བ་རེད། དཔེར་ན་ད་རིང་ཉན་ཐོས་དགྲ་བཅོམ་པ་ཅིག་ད་མི་གཅིག་ད་རིང་ཉན་ཐོས་དགྲ་བཅོམ་པ་ཐོབ་པ་ཡིན་ན། ཨ་ནི་དགྲ་བཅོམ་པ་ཐོབ་པ་དང་ལམ་སང་ཁོ་དགོངས་པ་རྫོགས་ཆོག་ཆོག་ཡོད་ས་མ་རེད། ད་ཁོ་རང་སྐྱེ་བ་སྔ་མ་གི་ལས་ཚེ་ག་ཚོད་གནས་དགོས་ན་དེའི་བར་དུ་འདོད་ན་རེད་མ་འདོད་ན་རེད་གནས་དགོས་ཀྱི་ཡོད་ས་རེད། བྱས་ཙང་དེ་ལས་ཀྱིས་ཡིན་ཟེར་བ་རེད། ཨ་ནི་འདོད་ཆགས་བྲལ་བས་གནས་པ་ཟེར་ད། ད་ད་གིན་དེ་གོང་དེ་ད་སྐྱེ་བའི་རྒྱུ་བཤད་པ་རེད། ད་གནས་པའི་རྒྱུ་བཤད་པ་འདི་འདོད་ཆགས་བྲལ་བས་གནས་པ་ནི། ད་ད་གིན་དེ་འཁོར་བ་ལ་འདི་སྔོན་ལ་སློབ་དཔོན་ཆོས་ཀྱི་གྲགས་པའི་དགོངས་པ་ལ་འཁོར་བ་ལ་བྱང་ཆུབ་སེམས་དཔའ་འཁོར་བ་ལ་སྐྱེ་བའི་རྒྱུ། ཨ་ནི་བྱང་ཆུབ་སེམས་དཔའ་དགྲ་བཅོམ་པ་འཁོར་བ་ལ་སྐྱེ་བའི་རྒྱུ་བཤད་པ་རེད། ད་བྱང་ཆུབ་སེམས་དཔའ་འཁོར་བ་ལ་གནས་པའི་རྒྱུ། གནས་དགོས་པའི་རྒྱུ། ཨ་ནི་བྱང་ཆུབ་སེམས་དགྲ་བཅོམ་པ་འཁོར་བ་ལ་གནས་དགོས་པའི་རྒྱུ་བཤད་དགོས་རེད། བྱས་ཙང་དེ་རུ་དེ་ནི་དེ་རུ་བྱང་ཆུབ་སེམས་དཔའ་སྙིང་རྗེའི་གཙོ་བོའི་ལས་ལས་ཀྱང་ཡིན་ལ་ཟེར་ན། བྱང་ཆུབ་སེམས་དཔའ་འཁོར་བ་ལ་མུ་མཐུད་ནས་ཨ་ནི་བཞུགས་དགོས་པའི་རྒྱུ་མཚན་འདྲ་པོ་དེ་སྙིང་རྗེའི་སྒོ་ནས་བཞུགས་པ་རེད་ཟེར་བ་རེད། ཉན་ཐོས་ལས་གཙོ་བོའི་ལས་ཀྱང་ཕུང་པོ་ལྷག་བཅས་སྲིད་པར་ཞུགས་པར་བཞེད་དེ་ཟེར་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་ད་དུང་དགོངས་པ་མ་རྫོགས་པར་མུ་མཐུད་ནས་གནས་དགོས་པ་དེ་སྔར་གྱི་ལས་ཀྱི་རྐྱེན་བྱས་ནས་གནས་དགོས་བྱུང་བ་རེད་ཟེར་བ་རེད། དེ་འདྲ་ཡིན་པ་རྣམ་འགྲེལ་ལས་འདོད་ཆགས་བྲལ་བ་སྟེ། ཨ་ནི་བྱང་སེམས་འཕགས་པ་དང་ཉན་ཐོས་དགྲ་བཅོམ་དེ་ཚོ་གནས་པ་ཟེར། ད་དུང་མུ་མཐུད་ནས་འཁོར་བ་ལ་བཞུགས་དགོས་པའི་རྒྱུ་མཚན་འདྲ་པོ་དེ། དེ་ནས་བརྩེ་བའམ་ཟེར་ན་བྱང་ཆུབ་སེམས་དཔའ་གཙོ་བོ་སྙིང་རྗེའི་སྒོ་ནས་བཞུགས་པ་རེད། ལས་ཀྱིས་ཡིན་ཟེར་ན་ཉན་ཐོས་དགྲ་བཅོམ་པ་གཙོ་བོ་ལས་ཀྱི་སྒོ་ནས་བཞུགས་པ་རེད་ཞེས་གསུངས་སོ་ཟེར་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་ཚོ་དགྲ་བཅོམ་ཐོབ་ན་ཡང་ཨ་ནི་ལམ་སང་དགོངས་པ་རྫོགས་ཆོག་ཆོག་མེད་པར་སྔར་གྱི་ལས་ཀྱི་འཕེན་ཤུགས་ལ་བརྟེན་ནས་གནས་དགོས་པའི་ཚུལ་མདོ་ལས་གསུང་གི་འདུག་ཟེར་བ། མདོ་ལས་ཀྱང་། འཆི་ལ་དགའ་བར་མི་བྱ་ཞིང་། ད་དགྲ་བཅོམ་ཁོ་བོ་དགྲ་བཅོམ་པ་ཐོབ་ཚར་སོང་ན་འཆི་ལ་དགའ་བར་མི་བྱེད་ཟེར་ན་ཤི་ཡས་ལ་ཡང་དགའ་བོ་གང་ཡོད་མ་རེད། གསོན་པ་ལ་ཡང་དགའ་མི་དགའ། གསོན་པོ་བསྡད་ལ་དགའ་བོ་གང་ཡོད་མ་རེད་ཟེར་བ་རེད། འཆི་ལ་དགའ་བར་དགྲ་བཅོམ་པ་ཐོབ་ཚར་སོང་ན་འཆི་ལ་དགའ་བར་མི་བྱེད་ཞིང་ཟེར་ན་ཤི་ཡས་ལ་ཡང་དམིགས་བསལ་དགའ་བོ་གང་ཡོད་མ་རེད། གསོན་པ་ལ་ཡང་དགའ། མ་ཤི་བར་གསོན་པོ་བསྡད་ལ་དགའ་བོ་གང་ཡོད་མ་རེད་ཟེར་བ་རེད། འོ་ན་ག་འདྲ་ཅིག་བསྡད་དགོས་རེད་ཟེར་ན། དཔེར་ན་དབང་པོའི་གླང་པོ་བཞིན། དཔེར་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གླང་པོ་དེ་རྒྱལ་པོའི་བཀའ་སྒུག་ནས་བསྡད་དགོས་ཀྱི་ཡོད་རེད། སྒུག་ནས་བསྡད་དགོས་ཀྱི་ཡོད་རེད། ཨ་ནི་གླང་པོ་དེ་བརྒྱ་བྱིན་གྱི་བཞོན་པ་རེད་བ། བརྒྱ་བྱིན་གྱི་བཞོན་པ་གླང་པོ་དེ་བརྒྱ་བྱིན་གྱིས་བཀའ་ག་རེ་གནང་གི་ཡོད་ན་ས་བཀའ་འབའ་ཞིག་སྒུག་ནས་བསྡད་དགོས་ཀྱི་ཡོད་རེད། ཅེས་ག་བ་ལ་འགྲོ་ས་ཡོད་ས་མ་རེད། བརྒྱ་བྱིན་གྱི་གླང་པོ་དེ་རྟག་ཏུ་བརྒྱ་བྱིན་གྱི་བཀའ་སྒུག་ནས་བསྡད་དགོས་ཀྱི་ཡོད་རེད། དབང་པོའི་གླང་པོ་བཞིན། དབང་པོ་ཟེར་ལྷ་ཡི་དབང་པོ་རེད། ལྷ་ཡི་དབང་པོའི་བཞོན་པ་ཨ་ནི་གླང་ཆེན་དེ་ག་དུས་ཡིན་ན་ཡང་ད་བརྒྱ་བྱིན་གྱིས་བཀའ་ག་རེ་གནང་ཡོང་ཟེར་བཀའ་སྒུག་ནས་བསྡད་དགོས་ཀྱི་ཡོད་རེད། དཔེ་དེ་བཞིན་དུ་ཁོ་བོ་དུས་ལ་འདུས་པ་ཡིན་ཟེར་ན། ང་དགྲ་བཅོམ་པ་ཐོབ་ཚར་བ་ཡིན་ན་ཡང་དེ་ནི་ད་སྐྱེ་བ་སྔ་མའི་ལས་ཀྱི་དུས་ཚོད་ད་སྒུག་ནས་དེ་སྡོད་པ་ཡིན་ཟེར་བ་རེད། ད་ཁོ་རང་སྐྱེ་བ་སྔ་མའི་ལས་ཚེ་50། 60 70 100 200 ག་ཚོད་ཡོད་ན་ཡང་དེ་བར་དུ་གནས་དགོས། ད་སྐྱེ་བ་སྔོན་མའི་ལས་ཀྱི་དུས་ཚོད་དུ་སྒུག་ནས་བསྡད་དགོས་ཀྱི་རེད། བྱས་ཙང་ཁོ་བོ་དགྲ་བཅོམ་པ་ཐོབ་ཚར་བ་ཡིན་ན་ཡང་ཨ་ནི་ལམ་སང་དེ་ནས་དགོངས་པ་རྫོགས་ཆོག་ཆོག་མེད། སྐྱེ་བ་སྔ་མའི་ལས་ཀྱི་དུས་ཚོད་ལ་སྒུག་ནས་ང་སྡོད་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་ཡང་དེ་ནས་མར་དོགས་པ་གཅིག་བསླངས་པ་རེད། གལ་ཏེ་སྙིང་རྗེ་ཡོད་ན་དེ་ཉིད་འདོད་ཆགས་ཡིན་ནོ་ཟེར་གྱི་རེད། ད་བྱང་སེམས་འཕགས་པ་ལ། བྱང་སེམས་འཕགས་པ་ལ་སྙིང་རྗེ་ཡོད་པ་ཡིན་ན། སྙིང་རྗེ་དེ་ཉིད་འདོད་ཆགས་རེད། ཨ་ནི་བྱང་ཆུབ་སེམས་དཔའ་ལ་འདོད་ཆགས་སྤངས་ཚར་བ་ག་འདྲ་ལབ་ཀྱི་ཡིན་པ་ཟེར་གྱི་རེད། གལ་ཏེ་སྙིང་རྗེ་ཡོད་ན་ཟེར། ད་གལ་ཏེ་སྙིང་རྗེ། ད་འདོད་ཆགས་སྤངས་ཚར་བ་ལ་གལ་ཏེ་འདོད་ཆགས་སྤངས་ཚར་མཁན། དེ་ནི་བྱང་སེམས་འཕགས་པ་ལྟ་བུ་ལ་སྙིང་རྗེ་ཡོད་ཟེར་བ་ཡིན་ན་ཟེར་བ་རེད། ད་ལྟ་གོང་དུ་ནི་ཉན་ཐོས་དགྲ་བཅོམ་པ་ལ་སྙིང་རྗེ་ཏོག་ཙམ་ཡོད་རེད། ཉན་ཐོས་དགྲ་བཅོམ་པ་ནི་དགོངས་པ་མ་རྫོགས་པར་བཞུགས་དགོས་པའི་རྩ་བ་འདྲ་པོ་དེ་སྙིང་རྗེ་ཏོག་ཙམ་ཡོད་རེད། གཙོ་བོ་ལས་རེད་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་འཁོར་བ་ལ་བཞུགས་པའི་རྒྱུ་མཚན་འདྲ་པོ་དེ་གཙོ་བོ་སྙིང་རྗེ་རེད། ལས་ཡང་ཏོག་ཙམ་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་གལ་ཏེ་ཟེར། གལ་སྲིད་འདོད་ཆགས་སྤངས་ཚར་བའི་གང་ཟག་བྱང་སེམས་འཕགས་པ་དང་ཉན་ཐོས་དགྲ་བཅོམ་ལ་སྙིང་རྗེ་ཡོད་པ་ཡིན་ན། དེ་ཉིད་འདོད་ཆགས་ཡིན་ནོ་ཟེར། སྙིང་རྗེ་ད་ག་རང་འདོད་ཆགས་རེད། སྙིང་རྗེ་ད་ག་རང་འདོད་ཆགས་རེད། ཨ་ནི་འདོད་ཆགས་མེད་ཟེར་ནས་ག་འདྲ་ཟེར་གི། འདོད་ཆགས་སྤངས་ཚར་བ་ག་འདྲ་ཡིན་ལབ་གི་ཡོད་ཟེར་བ་རེད། དེ་ནི་ཕར་ལན་འགྲོ། དེ་ཉིད་རྒྱུ་དང་ཡུལ་དང་རྣམ་པ་མི་འདྲ་སྟེ་ཟེར་ན། འདོད་ཆགས་དང་སྙིང་རྗེ་དེ་ཉིད་རྒྱུའི་ཐོག་ནས་འདྲ་གི་མ་རེད། ཡུལ་གྱི་ཐོག་ནས་འདྲ་གི་མ་རེད། རྣམ་པ་འཛིན་སྟངས་ཀྱི་ཐོག་ནས་འདྲ་གི་མ་རེད་ཟེར། མི་འདྲ་ཟེར་ཏེ་གསུམ་ཆ་ལ་སྦྱར་དགོས་རེད། རྒྱུ་མི་འདྲ། ཡུལ་མི་འདྲ། རྣམ་པ་མི་འདྲ་ཟེར་དགོས་རེད། དེ་ཉིད་ཟེར་དུས་ད། འདོད་ཆགས་དང་སྙིང་རྗེ་དེ་གཉིས་རྒྱུ་མི་འདྲ་ཟེར་ན། ཁོ་གཉིས་ཀྱི་རྒྱུ་ཡང་འདྲ་གི་མ་རེད། ཡུལ་མི་འདྲ་ཟེར་ཁོ་གཉིས་ཀྱི་ཡུལ་དེ་ཡང་འདྲ་གི་མ་རེད། རྣམ་པ་མི་འདྲ། ཁོ་གཉིས་ཀྱི་འཛིན་སྟངས་ཡང་འདྲ་གི་མ་རེད་ཟེར་བ། འོ་ན་འདོད་ཆགས་ཀྱི་རྒྱུ་ག་རེ། འདོད་ཆགས་ཀྱི་ཡུལ་ག་རེ། དེ་ནི་འདོད་ཆགས་ཀྱི་འཛིན་སྟངས་ག་རེ་རེད་ཟེར་ན། ད་དང་པོ་འདོད་ཆགས་བཤད་པ་རེད། འདོད་ཆགས་ནི་ད་འདོད་ཆགས་ཀྱི་རྒྱུ་རེད། འདོད་ཆགས་ནི་ཉེར་ལེན་གྱི་ཕུང་པོ་ལ། ཉེར་ལེན་གྱི་ཕུང་པོ་ཟེར་ན། དེ་ནི་ཟག་བཅས་ཀྱི་ཕུང་པོ་ལ་ཟེར་གྱི་རེད། ཉེར་ལེན་གྱི་ཕུང་པོ་ཟེར་ན་ཟག་བཅས་ཀྱི་ཕུང་པོ། ཟག་བཅས་ཀྱི་ཕུང་པོ་ཟེར་ན། ཨ་ནི་ག་ཟེར། ཉོན་མོངས་འཕེལ་རུང་བའི། ཉོན་མོངས་འཕེལ་རུང་བའི། ཉོན་མོངས་འཕེལ་རུང་བའི་དེ་ནི་ག་ཟེར་རེད། ཉོན་མོངས་རྒྱས་རུང་བའི་འཕེལ་རུང་བའི་ཨ་ནི་ཕུང་པོ་དེ་ལ་ཨ་ནི་ཟག་བཅས་ཀྱི་ཕུང་པོ་ཟེར་གྱི་རེད། འདི་ང་རང་ཚོ་ཕུང་པོ་ལྟ་བུ་རེད། ད་འདོད་ཆགས་ཀྱི་རྒྱུ་ག་རེ་ཡིན་ཟེར་ན། འདོད་ཆགས་རྒྱུ་དེ་ཉེར་ལེན་གྱི་ཕུང་པོ་ལ་བདག་རྟག་པ་དང་བདེ་བ་དང་སྡུག་བསྔལ་དང་བདག་གིར་འདུ་ཤེས་པའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ། ཡིད་ལ་བྱེད་པ་རྒྱུ་ཡིན་ལ་སྟེ་བསྡོམས་ནས། འདོད་ཆགས་ནི་ཉེར་ལེན་གྱི་ཕུང་པོ་ལ། ཕུང་པོ་ལྔ་ལ་རྟག་པ་དང་བདེ་བ་དང་བདག་དང་བདག་གིར་འདུ་ཤེས་པའི་ཚུལ་བཞིན་མ་ཡིད་ལ་བྱེད་པ་རྒྱུ་ཡིན་ལ་སྟེ། འདོད་ཆགས་ཀྱི་རྒྱུ་དེ་ག་རེ་རེད་ལབ་ན། ཨ་ནི་ཟག་བཅས་ཀྱི་ཕུང་པོ་ལ་རྟག་པར་འཛིན་པ། བདེ་བར་འཛིན་པ། བདག་ཏུ་འཛིན་པ། བདག་གིར་འཛིན་པའི་བསམ་བློ་ཕྱིན་ཅི་ལོག་པ་དེ་རེད་ཟེར་བ་འདི་རྒྱུ་རེད། ད་དང་པོ་ཟག་བཅས་ཀྱི་ཕུང་པོ་ལ་རྟག་པར་འཛིན། བདེ་བར་འཛིན། བདག་ཏུ་འཛིན། བདག་གིར་འཛིན་གྱི་ཡོད་རེད། འདི་འཛིན་ཚར་དུས་གཞི་ནས་དེ་ནི་འདོད་ཆགས་སླེབས་ཡོང་གི་རེད་ཟེར་བ་རེད། དེ་འདྲ་བྱས་ཙང་ད་འདི་འདོད་ཆགས་ཀྱི་རྒྱུ་རེད། འདོད་ཆགས་འདི་ལ། འདོད་ཆགས་ནི་ཉེར་ལེན་གྱི་ཕུང་པོ་ལ། ཉེར་ལེན་གྱི་ཕུང་པོ་ལྔ་ལ་རྟག་པ་དང་བདེ་བ་དང་བདག་དང་བདག་གིར་འདུ་ཤེས་པའི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་རྒྱུ་ཡིན་ལ་སྟེ། འདོད་ཆགས་ཀྱི་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། ཟག་བཅས་ཀྱི་ཕུང་པོ་ལ་རྟག་པ་དང་བདེ་བ་དང་བདག་དང་བདག་གིར་འཛིན་པའི་བསམ་བློ་ཕྱིན་ཅི་ལོག་པ་དེ་རེད་ཟེར་བ་འདོད་ཆགས་རྒྱུ། ད་ཡུལ་ཞེས་པ་ཡུལ་ནི་སེམས་ཅན་ལ་སོགས་པར་མཐོང་བའོ་སྟེ། ཨ་ནི་འདོད་ཆགས་ཀྱི་དམིགས་ཡུལ་དེ་སེམས་ཅན་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་རེད་ཟེར་བ་རེད། དེ་ཡུལ་ནི་སེམས་ཅན་ལ་སོགས་པར་མཐོང་བའོ་སྟེ། ཨ་ནི་འདོད་ཆགས་ཀྱི་དམིགས་ཡུལ་དེ་སེམས་ཅན་དང་ལོངས་སྤྱོད་ལ་སོགས་པ་དེ་རྣམས་རེད་ཟེར་བ་རེད། ད་རྣམ་པ་ནི་འཁོར་བར་སེམས་པའོ་ཟེར་ན། འདོད་ཆགས་ཀྱི་འཛིན་སྟངས་དེ་ག་འདྲ་རེད་ཟེར་ན། རང་ལ་མཁོ་བར་བསམ་པ་དེ། རང་ལ་མཁོ་བ། འདི་རང་ལ་མཁོ་གི་རེད། འདི་རང་ལ་ཕན་གི་རེད། ཕན་ཐོགས་གི་རེད་བསམ་པ་དེ་ཁོའི་འཛིན་སྟངས་རེད། འདོད་ཆགས་འཛིན་སྟངས་རེད། འདོད་ཆགས་ཀྱི་དམིགས་ཡུལ་སེམས་ཅན་ལ་དམིགས་ན་ཡང་རེད། དེ་ནི་ལོངས་སྤྱོད་ལ་དམིགས་ན་ཡང་རེད། ང་ལ་ཕན་ཐོགས་ཀྱི་རེད་བསམ་གྱི་རེད། ང་ལ་མཁོ་གི་འདུག་བསམ་གྱི་རེད། ཨ་ནི་མཁོ་བར་འཛིན་པ་ཟེར་ན་རང་ལ་མཁོ་བར་འཛིན་པ། རང་ལ་ཕན་ཐོགས་པར་འཛིན་པ་དེ་འདོད་ཆགས་ཀྱི་འཛིན་སྟངས་རེད་ཟེར་གྱི་རེད། ད་དེ་རང་རྐྱང་རྐྱང་ཐོག་ནས་ཤེས་དགོས་རེད་བ། བྱས་ཙང་ད་འདོད་ཆགས་ཀྱི་རྒྱུ་ག་རེ། དེ་ནི་ཟག་བཅས་ཀྱི་ཕུང་པོ་ལྔ་ལ་ རྟག་པ་དང་བདེ་བ་དང་བདག་དང་བདག་གིར་འཛིན་པའི་བསམ་བློ་ཕྱིན་ཅི་ལོག་པ་དེ་འདོད་ཆགས་ཀྱི་རྒྱུ་རེད། ཨ་ནི་འདོད་ཆགས་ཀྱི་ཡུལ་ག་རེ་ཟེར། སེམས་ཅན་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་རེད། འཛིན་སྟངས་ག་རེ་ཟེར་ན། སེམས་ཅན་དང་ལོངས་སྤྱོད་ལ་སོགས་པ་དེ་ཚོ་ང་ལ་ཕན་གྱི་འདུག་ང་ལ་མཁོ་གི་འདུག་སྙམ་པའི་བསམ་བློ་དེ་རེད་ཟེར་བ་རེད། འདི་རེད། ད་སྙིང་རྗེ་དེ་དང་འདྲ་གི་མ་རེད་ཟེར་བ་རེད། སྙིང་རྗེའི་རྒྱུ་ནི་སྡུག་བསྔལ་གྱི་རྒྱུན་རིག་པ་གོམས་པའོ་ཟེར་ན། ད་གཅིག་བཤད། སྙིང་རྗེའི་རྒྱུ་ནི་སྡུག་བསྔལ་གྱི་རྒྱུན་རིག་པ་གོམས་པའོ་སྟེ། སྙིང་རྗེའི་རྒྱུ་དེ་སྡུག་བསྔལ་ཡོད་པར་ཤེས་ནས་ཡང་ནས་ཡང་དུ་གོམས་སོང་བའི་བསམ་བློ་དེ་རེད་ཟེར་བ་རེད། སྙིང་རྗེའི་རྒྱུ་རེད། ད་སྡུག་བསྔལ་ཡོད་པར་ཤེས་ནས་ཡང་ཡང་གོམས་སོང་བའི་བསམ་བློ་དེ་རེད། དེ་སྙིང་རྗེའི་རྒྱུ་རེད་ཟེར། ད་དེ་རེད། དེ་འདྲ་ཅིག་མེད་ན་ཡོང་གི་ཡོད་མ་རེད། ད་དེ་སྡུག་བསྔལ་གྱི་རྒྱུན་རིག་པ་གོམས་པའོ་སྟེ། དེ་ནས་སྡུག་བསྔལ་ཡོད་པར་ཤེས་ནས་ཡང་ཡང་གོམས་སོང་བའི་བློ་དེ་སྙིང་རྗེའི་རྒྱུ་རེད་ཟེར་བ་རེད། སྙིང་རྗེའི་རྒྱུ་བྱས། དེ་ནས་ཡུལ་ནི་སྡུག་བསྔལ་རྒྱུ་འབྲས་ཀྱིས་ཟིན་པའོ་སྟེ། ད་སྙིང་རྗེའི་དམིགས་ཡུལ་དེ། རྒྱུ། དེ་མི་དགེ་བ་དང་འབྲས་བུ་སྡུག་བསྔལ་སྣ་ཚོགས་ཡོད་མཁན་གྱི་སེམས་ཅན་དེ་ཚོ་རེད་ཟེར་བ་རེད། ད་ཡུལ་ནི་སྡུག་བསྔལ་རྒྱུ་འབྲས་ཀྱིས་ཟིན་པའོ་སྟེ། སྙིང་རྗེའི་དམིགས་ཡུལ། དེ་ནས་རྒྱུ་མི་དགེ་བ་དང་འབྲས་བུ་སྡུག་བསྔལ་སྣ་ཚོགས་ཡོད་མཁན་གྱི་སེམས་ཅན་དེ་ཚོ་རེད་ཟེར་བ་རེད། ད་རྣམ་པ་ནི་བྲལ་བར་འདོད་པའོ་ཟེར་ན། ད་སྙིང་རྗེའི་འཛིན་སྟངས་ག་རེ་རེད་ཟེར་ན། ཨ་ནི་རྒྱུ་མི་དགེ་བ་དང་འབྲས་བུ་སྡུག་བསྔལ་དང་བྲལ་ན་སྙམ་པའི་ཨ་ནི་བསམ་བློ་དེ་སྙིང་རྗེའི་འཛིན་སྟངས་རེད་ཟེར་བ་རེད། ད་དེ་ཀུན་དཔེ་ཁ་ཁ་ཆགས་སོང་རེད། རྣམ་པ་ནི་བྲལ་བར་འདོད་པ་ཟེར་ན། སྙིང་རྗེ་གིས་བྲལ་ན་བསམ་གྱི་ཡོད་རེད། ཨ་ནི་འདོད་ཆགས་ཀྱིས་རང་ལ་བྱུང་ན་བསམ་གྱི་ཡོད་རེད། ཁོ་གཉིས་བསམ་བློ་གཏོང་སྟངས་འགྲིག་གི་ཡོད་མ་རེད། རྣམ་པ་ནི་དེ་དང་བྲལ་བར་འདོད་པའོ། སྙིང་རྗེ་དང་འཛིན་སྟངས་འདྲ་པོ་དེ་སྡུག་བསྔལ་གྱི་རྒྱུ་མི་དགེ་བ་དང་འབྲས་བུ་སྡུག་བསྔལ་དང་བྲལ་ན་བསམ་པའི་བསམ་བློ་དེ་ལ་ཟེར་གྱི་རེད། བྱས་ཙང་འདོད་ཆགས་དང་ཞེ་སྡང་གཉིས་རྒྱུ་མི་འདྲ། ཡུལ་མི་འདྲ། འཛིན་སྟངས་མི་འདྲ་བ་རེད་ཟེར་བ་རེད། ཡང་ཁོས་ཀྱི་དོགས་པ་ཅིག་བསླངས་པ་རེད། གལ་ཏེ་སེམས་ཅན་གྱི་དོན་ལ་འཇུག་པ་ཉིད་ཆགས་པའོ་ཞེ་ན་སྟེ། ད་ཡང་ཁོས་དོགས་པ་ཅིག་བསླངས་ནས། གལ་ཏེ་སེམས་ཅན་གྱི་དོན་ལ་འཇུག་པ་ཉིད་ཆགས་པའོ་ཞེ་ན་སྟེ། གལ་ཏེ་སེམས་ཅན་ངས་རྗེས་སུ་བཟུང་ངོ་སྙམ་ན། ད་ག་རང་འདོད་ཆགས་རེད་ཟེར་བྱུང་ན་ཟེར་བ་རེད། གལ་ཏེ་སེམས་ཅན་གྱི་དོན་ལ་འཇུག་པ་ཉིད་ཆགས་པའོ་ཞེ་ན་སྟེ། གལ་ཏེ་སེམས་ཅན་དེ་རྣམས་བདག་གིས་རྗེས་སུ་བཟུང་ངོ་སྙམ་དུ་བསམ་ན། ད་ག་རང་འདོད་ཆགས་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་འདི་རེད། མིང་དུ་འདོགས་པ་ལ་རག་མོད། མིང་དུ་འདོགས་པ་ལ་རག་མོད་དེ། ཨ་ནི་ཁྱེད་རང་གིས་སྙིང་རྗེ་ལ་འདོད་ཆགས་ཀྱི་མིང་བཏགས་ན་འགྲིག་གི་རེད་ཟེར་བ་རེད། ཡིན་ན་ཡང་མིང་བཏགས་ན་འགྲིག་གི་རེད། དོན་དག་ལ་འགྲིག་གི་མ་རེད་ཟེར་བ་རེད། ད་ཁྱེད་རང་དོན་དག་ཤེས་ར་མ་ཤེས་སྙིང་རྗེ་ལ་འདོད་ཆགས་མིང་བཏགས་སྙིང་བྲོད་ཤག་ཟེར་བ་རེད། མིང་དུ་འདོགས་པ་ལ་རག་མོད་ཟེར་ན། སྙིང་རྗེ་ལ་འདོད་ཆགས་ཀྱི་མིང་བཏགས་ན་བཏགས་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་དོན་དག་རྩ་ནས་འགྲིག་གི་མ་རེད་ཟེར་བ་རེད། དཔེར་ན་འདམ་ལས་གསེར་ལེན་པ་དང་འབུ་ལེན་པའི་འཇུག་ཚུལ་བཞིན་ཟེར་ན། འབུ་ལེན་པའི་ཚུལ་འཇུག་ཚུལ། ཚུལ་དང་པོ་དེ་ཐལ་བ་རེད་གསུངས་འདུག་འདམ་ལས་གསེར་ལེན་པ་དང་འབུ་ལེན་པའི་འཇུག་ཚུལ་བཞིན་ཏེ་ཟེར་བ་རེད། ཨ་ནི་འདམ་གྱི་ནང་དུ་གསེར་ལེན་པ་དང་འདམ་གྱི་ནང་ནས་འབུ་ཡར་ལེན་པ་གཉིས་འཇུག་པའི་སྐབས་སུ་འདམ་ལ་འཇུག་པ་འདྲ་འདྲ་ཡིན་ན་ཡང་ཟེར། དཔེར་ན་འདམ་གྱི་ནང་དུ་གསེར་ཡོད་པ་བྱས། འདམ་གྱི་ནང་དུ་འབུ་ཡོད་པ་བྱས། དེ་ནས་འདམ་གྱི་ནང་དུ་གསེར་ལེན་ག་ལ་འགྲོ་བ་དང་འདམ་གྱི་ནང་དུ་འབུ་ལེན་ག་ལ་འགྲོ་བའི་སྐབས་སུ། གཉིས་ཀ་འདམ་གྱི་ནང་དུ་འགྲོ་བ་འདྲ་འདྲ་རེད་ཟེར། འགྲོ་བ་རེད་དེ། ཡིན་ན་ཡང་བསམ་བློ་གཏོང་སྟངས་ཁྱད་པར་ཞེ་དྲག་ཡོད་རེད་ཟེར། ཨ་ནི་གསེར་ལེན་ག་ལ་འགྲོ་བའི་སྐབས་སུ་རང་ལ་མཁོ་བའི་བསམ་བློའི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་འབུ་ལེན་ག་འགྲོ་བའི་སྐབས་སུ་འབུ་དེ་སྐྱོབ་འདོད་ཀྱི་བསམ་བློའི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་རྦད་དེ་བསམ་བློ་ཁ་ཁ་རེད་ཟེར། དེ་འདྲའི་བསམ་བློ་ཁ་ཁ་ཡོད་པ་བཞིན་དུ་བསམ་པ་ཁྱད་པར་བྱའོ་ཟེར་ན། དེ་ནང་བཞིན་གྱི་སྙིང་རྗེ་དང་འདོད་ཆགས་ཀྱི་འཛིན་སྟངས་ཀྱི་བསམ་བློ་མ་འདྲ་བ་ཡོད་རེད་ཟེར། ད་འཛིན་སྟངས་ཟེར་ན་བསམ་བློ་གཏོང་སྟངས་རེད། བསམ་པ་ཁྱད་པར་བྱའོ་ཟེར། ག་རེ་ཟེར་ན། འདོད་ཆགས་ཀྱིས་སེམས་ཅན་ལོངས་སྤྱོད་དེ་ཚོ་རང་ལ་མཁོ་བར་བསམ་གྱི་ཡོད། རང་ལ་མཁོ་བར་བསམ་གྱི་ཡོད་རེད། སྙིང་རྗེ་གིས་སེམས་ཅན་དེ་རྣམས་གཞན་ལ་སྐྱོབ་འདོད་ཀྱི་བསམ་བློ་ཡོད་རེད། ཨ་ནི་བསམ་བློ་ཁ་ཁ་ཡོད་པ་ཡིན་དུས་ཨ་ནི་འདྲ་གི་མ་རེད་ཟེར་བ་རེད། དཔེར་ན་མིང་དུ་འདོགས་པ་ལ་རག་མོད་ཟེར་ན། འདོད་ཆགས་སྙིང་རྗེ་ལ་འདོད་ཆགས་ཀྱི་མིང་བཏགས་ན་བཏགས་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་འདྲ་གི་མ་རེད་ཟེར་བ་རེད། དཔེར་ན། འདམ་ལས་གསེར་ལེན་པ་དང་འབུ་ལེན་པའི་འཇུག་ཚུལ་བཞིན་ཏེ། འདམ་གྱི་ནང་དུ་ཡོད་པའི་གསེར་ལེན་ག་ལ་འགྲོ་བ་དང་། འདམ་གྱི་ནང་དུ་ཡོད་པའི་འབུ་ལེན་ག་ལ་འགྲོ་བའི་སྐབས་སུ། འདམ་གྱི་ནང་དུ་འགྲོ་བ་འདྲ་འདྲ་རེད་དེ། བསམ་བློ་འདྲ་གི་མ་རེད། འདམ་གྱི་ནང་དུ་གསེར་ལེན་པའི་འགྲོ་བའི་སྐབས་སུ་རང་ལ་མཁོ་བའི་བསམ་བློའི་ཐོག་ནས་འགྲོ་གི་ཡོད་རེད། འདམ་གྱི་ནང་དུ་འབུ་ལེན་ག་ལ་འགྲོ་བའི་སྐབས་སུ་འབུ་དེ་སྐྱོབ་འདོད་ཀྱི་བསམ་བློའི་ཐོག་ནས་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ་བསམ་པ་ཁྱད་པར་བྱའོ་སྟེ། ཨ་ནི་སྙིང་རྗེ་དང་འདོད་ཆགས་གཉིས་ཀྱང་བསམ་པ་ཁག་ཁག་རེད་ཟེར་བ་རེད། ཨ་ནི་འདོད་ཆགས་ཀྱིས་སེམས་ཅན་དང་ལོངས་སྤྱོད་དེ་ཚོ་རང་ལ་མཁོ་བ་རང་ལ་ཕན་ཐོགས་པའི་བསམ་བློའི་ཐོག་ནས་ཨ་ནི་འབྲེལ་གཏུག་བྱེད་ཀྱི་ཡོད་རེད། སྙིང་རྗེ་གིས་དེ་ནས་སེམས་ཅན་གཞན་རྣམས་སྡུག་བསྔལ་ལས་སྐྱོབ་འདོད་ཀྱི་ཐོག་ནས་ཨ་ནི་སེམས་ཅན་དང་འབྲེལ་བ་བྱེད་ཀྱི་ཡོད་རེད། བྱས་ཙང་འདྲ་གི་མ་རེད་ཟེར་བ་རེད། དེས་ན་འཁོར་བའི་རྒྱུ་བདག་འཛིན་ཡིན་པས། བདག་འཛིན་བུ་དེས་ན་ད་དེས་ན་ཟེར་ཏེ་དེ། དེས་ན་ཟེར་ཏེ་དེ་རེད་བ། འདོད་ཆགས་དང་སྙིང་རྗེ་གཉིས། ཡུལ་དང་རྒྱུ་དང་ཡུལ་དང་འཛིན་སྟངས་ཐ་དད་ཡིན་པ་རྒྱུ་མཚན་དེས་ན་ཟེར། ད་རེས་དེས་ན་དེ་འདོད་ཆགས་དང་སྙིང་རྗེ་གཉིས་རྒྱུ་དང་ཡུལ་དང་འཛིན་སྟངས་ཐ་དད་ཡིན་པ་རྒྱུ་མཚན་དེས་ན། འཁོར་བའི་རྒྱུ་བདག་འཛིན་ཡིན་པས་ཟེར་ན། ཁམས་གསུམ་འཁོར་བའི་ཉེར་ལེན་གྱི་རྒྱུ་དེ་དེ་ནི་ལྷན་སྐྱེས་ཀྱི་བདག་འཛིན་ཡིན་པས། བདག་འཛིན་གྱི་བུད་ཤིང་མེད་ན་ཟེར་ན། བུད་ཤིང་དང་འདྲ་བའི་བདག་འཛིན་དེ་མེད་པ་ཡིན་ན། ཉོན་མོངས་པའི་མེ་མནན་ལ་སྟེ། མེ་དང་འདྲ་བའི་ཉོན་མོངས་དེ་མེད་པར་ཆགས་འགྲོ་གི་རེད་ཟེར། མེ་མནན་ལ་ཟེར་ན་མེ་ཤི་བ་རེད། དཔེར་ན་བུད་ཤིང་མེད་ན་མེ་ཤི་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་བདག་འཛིན་མེད་ན། བདག་འཛིན་གྱི་བུད་ཤིང་མེད་ན་ཉོན་མོངས་ཀྱི་མེ་ཤི་འགྲོ་གི་རེད་ཟེར་བ་རེད། མདོར་ན་དེ་རེད་བ། ཨ་ནི་བདག་འཛིན་གྱི་བུད་ཤིང་མེད་ན་སྟེ། དེ་ནས་བདག་འཛིན་དང་འདྲ་བའི་བུད་ཤིང་མེད་ན། ཨ་ནི་ཉོན་མོངས་དང་འདྲ་བའི་མེ་དེ་ཤི་འགྲོ་གི་རེད་ཟེར་བ་རེད། དེ་ལྟ་ན། བྱས་ཙང་མེ་དང་ད། དེ་ལྟར་རྒྱུ་མཚན་དེའི་ཕྱིར་ན། དེ་ནི་སྡུག་བསྔལ་གྱི་དུ་བ་རྒྱུན་ཆད་པར་འགྱུར་རོ་ཟེར། ད་ག་སོ་རེད། ད་དང་པོ་བདག་འཛིན་དང་བྲལ་བའི་བུད་ཤིང་མེད་ན། ཉོན་མོངས་དང་བྲལ་བའི་མེ་ཤི། ཉོན་མོངས་དང་དེ་ལྟ་ན་ཟེར། ཉོན་མོངས་དང་འདྲ་བའི་མེ་ཤི་ན། སྡུག་བསྔལ་གྱི་དུ་བ་རྒྱུན་ཆད་པར་འགྱུར་རོ་ཟེར། སྡུག་བསྔལ་དང་འདྲ་བའི་དུ་བ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ་བདག་འཛིན་གྱི་བུད་ཤིང་མེད་ན་མཚམས་གཅིག་བྱས། ཉོན་མོངས་པའི་མེ་མནན་ལ་མཚམས་གཅིག་བྱས། དེ་ལྟ་ན་མཚམས་གཅིག་བྱས། སྡུག་བསྔལ་གྱི་དུ་བ་རྒྱུན་ཆད་པ་ཡིན་ནོ་མཚམས་གཅིག་བྱས། ད་བདག་འཛིན་གྱི་བུད་ཤིང་མེད་ན་སྟེ། བདག་འཛིན་དང་འདྲ་བའི་བུད་ཤིང་མེད་ན། ཉོན་མོངས་པའི་མེ་མནན་ལ་སྟེ། ཉོན་མོངས་དང་འདྲ་བའི་མེ་ཤི། དེ་ལྟ་ན་སྟེ། ཉོན་མོངས་དང་འདྲ་བའི་མེ་ཤི་ན། སྡུག་བསྔལ་གྱི་དུ་བ་རྒྱུན་ཆད་པ་ཡིན་ནོ། སྡུག་བསྔལ་དང་འདྲ་བའི་དུ་བ་དེ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་པ་རྩོད་པ་གཅིག་ད་འདི་རེད། ད་འདི་རྩོད་པ་གཉིས་པ། ཡང་རྩོད་པ་གཉིས་པ། མྱ་ངན་ལས་འདས་ན་རྟེན་བརྟེན་པ་མི་འཐད་པར་ཐལ་བར་འགྱུར་རོ་ཟེར་བ་རེད། རྟེན་བརྟེན་པ། རྟེན་མི་བརྟེན་པ། མི་བརྟེན་མི་བརྟེན་ཟེར་ཏེ། བའོ་ར་ཏོ་ཏ་འདྲ་པོ་བརྟེན་མ་རེད། འགྲེང་བུ་དེ་འཐད་པར་མི་བརྟེན་པར་འགྱུར་རོ་ཟེར་ན་ད། མྱ་ངན་ལས་འདས་ན་ཟེར་ན་ད། ལྷན་སྐྱེས་ཀྱི་བདག་འཛིན་སྤངས་ན། སྤངས་ན་དེ་ནས་མྱ་ངན་ལས་འདས་ཐར་པ་ཐོབ། དེ་ནས་འཁོར་བའི་ཐར་པ་ཐོབ། འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་བ་ཡིན་ན། རྟེན་མི་བརྟེན་པར། ཨ་ནི་རྟེན་བརྟན་པོ། རྟེན་དེ་བརྟན་པོ་མེད་པ་ཆགས་འགྲོ་གི་འདུག་ཞེས་པའི་རྩོད་པ་སྤང་བ་ནི་ཟེར་བ་རེད། མྱ་ངན་ལས་འདས་ན་ཟེར། ད་ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་འབྲས་བུ་མྱ་ངན་ལས་འདས་ཐར་པ་ཐོབ། ཐར་པ་ཐོབ་ན་དེ་ནི་འཁོར་བ་ལ་མི་སྐྱེ་བ་རྒྱུ་མཚན་དེ་འདྲ་ཡིན་ན། རྟེན་མི་བརྟེན་པར་ཐལ་བ། ཨ་ནི་རྟེན་བརྟེན་པ་ཟེར་མཁན་དེ་ཡོང་གི་མི་འདུག་ཞེས་པའི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་སྤྲད་པ་གཉིས་ཡོད་པ་ན་དང་པོ་རྩོད་པ་འགོད་པ་རེད། ཨ་ནི་ལྷན་སྐྱེས་ཀྱི་བདག་སྤངས་པའི་ཡང་སྲིད་མི་ལེན་ན་རྟེན་བརྟེན་པར་མི་འགྲུབ་བོ་ཞེ་ན་སྟེ་ཟེར་བ་རེད། ད་ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ན། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་གྱི་མ་རེད་ཟེར་ན་ཁས་ལེན་བྱས་པ་ཡིན་ན། རྟེན་བརྟེན་པར་མི་འགྲུབ་ཟེར་ན། ཨ་ནི་རྟེན་བརྟེན་པ་ཟེར་མཁན་དེ་མི་འཐད་པ་ཉིད་དུ་འགྱུར་རོ་ཞེས་ཟེར་བྱུང་ན་ཟེར་བ། ཡང་འདི་ལ་བརྟེན་པ་ཟེར་འགྲེང་བུ་དེ་འཐད་པ་རེད། རྟེན་དང་མི་འགྲུབ་པོ་འགྱུར་རོ་ཟེར། ཨ་ནི་ཐལ་འགྱུར་བཏང་པ་ཡིན་ན་ནི། རྟེན་བརྟེན་པ་ཆོས་ཅན་མི་འགྲུབ་བོ་ཟེར་ཐལ་བ། ཡང་སྲིད། ལྷན་སྐྱེས་བདག་སྤངས་པའི་ཡང་སྲིད་མི་ལེན་ན་རྟགས་རེད། རྟེན་བརྟེན་པ་ཆོས་ཅན་མི་འགྲུབ་བོ་དེ་མི་འཐད་པར་ཐལ། དེ་ནས་ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་ཡང་སྲིད་སྐྱེ་བ་ཕྱི་མར་མི་ལེན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཞེས་རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། ད་ལྷན་སྐྱེས་ཀྱི་བདག་སྤངས་པའི་ཡང་སྲིད་མི་ལེན་ན་ཟེར་རྟགས། རྟེན་བརྟེན་པ་ཟེར་ན་ཆོས་ཅན་མི་འགྲུབ་བོ་ཟེར་ཐལ་བ་རེད། ཨ་ནི་རྟེན་བརྟེན་པ་ཟེར་རྒྱུ་དེ་ཆོས་ཅན་མི་འཐད། མི་འགྲུབ་བོ་དེ་མི་འཐད་པར་ཐལ། ལྷན་སྐྱེས་ཀྱི་བདག་སྤངས་པའི་ཡང་སྲིད་མི་ལེན་ན་སྟེ། ལྷན་སྐྱེས་ཀྱི་བདག་འཛིན་སྤངས་ན་ཡང་བསྐྱར་འཁོར་བ་ལ་སྐྱེ་བ་མི་ལེན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བྱུང་ན་ཟེར་བ་རེད། དེ་ལ་ད་འདི་ལ་ལན་དེ་ལན་བཤད་དུས། ལན་བཤད་དུས་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ། ས་བོན་ཐོག་མ་ཡོད་མོད་ཀྱང་། མེས་བསྲེགས་པ་ན་ཕྱིས་མཐོང་། དེ་བཞིན་འཁོར་བ་ཐོག་མེད་ཀྱང་། བདག་མེད་མཐོང་ན་ཕྱི་མཐའ་འགྲུབ་ཞེས་པ་སྟེ་ཟེར། ད་དཔེ་རེད། དང་པོ་དེ། དཔེར་ན་ས་བོན་ལ་ཐོག་མ་ཡོད་མ་རེད་ཟེར་བ་རེད། ས་བོན་ལ་དཔེར་ན་འབྲས་ཀྱི་ས་བོན་ལྟ་བུ་གཅིག་ལ་དུས་འདི་ནས་བྱུང་ཟེར་བའི་ཐོག་མ་གང་ཡོད་མ་རེད་དེ། ས་བོན་དེ་མེས་བསྲེགས་ན་ཕྱི་མཐའ་མཐོང་། ས་བོན་དེ་ཐ་མ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ལ་དེ་ས་བོན་ཐོག་མ་ཡོད་མེད་ཀྱང་ཟེར། འབྲས་ཀྱི་རྒྱུ། འབྲས་ཀྱི་ས་བོན་ལྟ་བུ་དེ་ག་ནས་བྱུང་བ་རེད་ཟེར་ན་སུ་གང་གིས་ཤེས་ཐུབ་ཡ་མ་རེད། ཐོག་མ་ཡོད་པ་མིན་ན་ཡང་མེས་བསྲེགས་པ་ན་ཨ་ནི་དེ་འདྲའི་གི་འབྲས་ཀྱི་ས་བོན་དེ་མེ་སྲེག་བཏང་བཞག་ན་ཕྱི་མཐའ་མཐོང་། ཨ་ནི་འབྲས་ཀྱི་ས་བོན་དེ་ཐ་མ་ཆགས་འགྲོ་གི་རེད་ཟེར་བ། དཔེ་དེ་བཞིན་དུ་དེ་ནས་འཁོར་བ་ཐོག་མེད་ཀྱང་འཁོར་བ་འདི་ཐོག་མ་མེད་པ་ཡིན་ན་ཡང་ཟེར་བ། འཁོར་བ་སྤྱི་ཡིན་ན་རེད། གང་ཟག་བྱེ་བྲག་ཅིག་ཡིན་ན་རེད། འཁོར་བ་དེ་ལ་ཐོག་མ་ཡོད་པ་མིན་ན་ཡང་བདག་མེད་རྟོགས་ནས་ཕྱི་མཐའ་གྲུབ་ཟེར་ན། བདག་མེད་རྟོགས་པའི་ཤེས་རབ་སྐྱེ། བདག་མེད་རྟོགས་པའི་ཤེས་རབ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་སྐྱེས་ནས་ལྷན་སྐྱེས་ཀྱི་བདག་འཛིན་སྤང་ཐུབ་ན་ཕྱི་མཐའ་གྲུབ་ཟེར་ན་དེ་ནི་འཁོར་བའི་ཐ་མ་ཆགས་འགྲོ་གི་རེད་ཟེར་བ་རེད། རྩ་བ་ཤེས་དང་འགྲེལ་པ། ས་བོན་ཐོག་མ་མེད་ཀྱང་མེས་བསྲེགས་པ་ལ་ཕྱི་མཐའ་མཐོང་ལ་སྟེ། ས་བོན་འབྲས་ཀྱི་ས་བོན་ལྟ་བུ་ལ་ཐོག་མ་མེད་པ་ཡིན་ན་ཡང་ཁོ་མེ་སྲེག་བཏང་བཞག་པ་ཡིན་ན་ས་བོན་གྱི་ཐ་མ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་མ་བསྲེགས་ཀྱང་མཐུན་རྐྱེན་འཛོམས་ལ་འགལ་རྐྱེན་མེད་ན་འབྲས་བུ་འབྱིན་པར་ངེས་སོ་ཟེར་ན། ཨ་ནི་འབྲས་ཀྱི་ས་བོན་དེ་མ་བསྲེགས་ཟེར་མེ་སྲེག་ཡང་མ་བཏང་། ཆུ་དང་ལུད་ལྟ་བུའི་མཐུན་རྐྱེན་འཛོམས། འགལ་རྐྱེན་མེ་དང་རླུང་ལ་སོགས་པ་མེད་པ་ཡིན་ན། འབྲས་བུ་འབྱིན་པར་ངེས་སོ་ཟེར། འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་འབྱུང་བས་ཁྱབ་པ་རེད་ཟེར་བ་རེད། དཔེ་དེ་བཞིན་དུ་འཁོར་བ་ལ་ཐོག་མ་མེད། དཔེ་དེ་བཞིན་དུ་འཁོར་བ་ལ་ཐོག་མ་མེད་པ་ཡིན་ན་ཡང་། བདག་མེད་པའི་མེས་བདག་འཛིན་གྱི་ས་བོན་བསྲེགས་པ་དེ་དག་སྟེ། དཔེ་དེ་བཞིན་དུ་འཁོར་བ་ལ་ཐོག་མ་མེད་པ་ན་ཡང་། དཔེ་དེ་འཁོར་བ་ལ་ཐོག་མ་མེད་པ་ཡིན་ན་ཡང་ཟེར་དུས་གང་ལ་དེ་རེད་ག་སོ་རེད། དེ་ནས་འཁོར་བ་སྤྱི་དང་ཡང་སྒོས་གང་ཟག་གཅིག་གི་འཁོར་བ་ལ་ཐོག་མ་མེད་པ་ཡིན་ན་ཡང་ཟེར་བ་རེད། འཁོར་བ་ལ་དེ་བཞིན་དུ་འཁོར་བ་ལ་ཐོག་མ་མེད་ཀྱང་ཟེར་ན། དེ་ནས་དཔེ་དེ་བཞིན་དུ་འཁོར་བ་སྤྱི་དང་ཡང་སྒོས་གང་ཟག་གཅིག་གི་འཁོར་བ་ལ་ཐོག་མ་མེད་པ་ཡིན་ན་ཡང་། བདག་མེད་པའི་མེས་བདག་འཛིན་གྱི་ས་བོན་བསྲེགས་པ་དེ་དག་སྟེ། བདག་མེད་རྟོགས་པའི་ཤེས་རབ་མེ་དང་འདྲ་བས། ཨ་ནི་ས་བོན་དང་འདྲ་བའི་བདག་འཛིན་བསྲེགས་ཤིང་སྤངས་བཞག་པ་ཡིན་ན་ཟེར་བ་རེད། འཁོར་བའི་ཕྱི་མཐའ་གྲུབ་ཟེར་ན། ཨ་ནི་དེ་འདྲའི་ལྷན་སྐྱེས་ཀྱི་བདག་འཛིན་སྤོང་མཁན་གྱི་གང་ཟག་དེ་འཁོར་བ་སྐྱེ་བ་ཐ་མ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ཆགས་ལ་ཟེར་བ་རེད། སྲེག་པའི་མཐུན་རྐྱེན་ཚང་ཞིང་ཟེར། ད་སྲེག་པའི་མཐུན་རྐྱེན་ཚང་ཞིང་སྟེ། དེ་ནས་ཡིན་ན་ཡང་མཐུན་རྐྱེན་སྲེད་པ་ཡོད་པ། ཡིན་ན་ཡང་མཐུན་རྐྱེན་བདེ་བ་ལ་ཞེན་པའི་ཞེན་བློ་ཡོད་པ། དེ་ནས་སྟོང་པ་ཉིད་འགལ་རྐྱེན་མེད་ན་སྟེ། དེ་ནས་འགལ་རྐྱེན་སྟོང་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན། ཡང་སྲིད་ཕྱི་མ་འབྱིན་པར་ངེས་སོ། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པས་ཁྱབ་པ་རེད་ཟེར་བ་རེད། ད་འདི་གི་གཅིག་པ་གཅིག་གི་ས་བོན་ལ་དེས་ན་སྟོང་ཉིད་མངོན་སུམ་དུ་མ་རྟོགས་ཀྱི་བར་དུ་རྟེན་བརྟེན་པས་ཆོག་མོད་ཟེར། དེས་ན་ཟེར། ད་དེས་ན་ག་རེ། དེས་ན་ཟེར་དུས་ག་ལ་དེ་རེད་བ་ག་སོ་རེད། བདག་མེད་མངོན་སུམ་དུ་རྟོགས་ན་འཁོར་བའི་ཐ་མ་ཡིན་པ་རྒྱུ་མཚན་དེས་ན། བདག་མེད་མངོན་སུམ་དུ་རྟོགས་ཐུབ་ན། བདག་མེད་མངོན་སུམ་དུ་རྟོགས། ལྷན་སྐྱེས་ཀྱི་བདག་འཛིན་སྤངས་སོང་ན་འཁོར་བའི་ཐ་མ་ཡིན་པ་རྒྱུ་མཚན་དེས་ན། བདག་མེད་མངོན་སུམ་དུ་རྟོགས་ནས་ལྷན་སྐྱེས་ཀྱི་བདག་འཛིན་སྤངས་སོང་ན་འཁོར་བའི་ཐ་མ་ཡིན་པ་རྒྱུ་མཚན་དེས་ན། དེ་ནི་སྟོང་ཉིད་མངོན་སུམ་མ་རྟོགས་ཀྱི་བར་དུ་རྟེན་བརྟེན་པས་ཆོག་མོད་ཀྱི་སྟེ། སོ་སྐྱེ་ནས་འགོ་བཙུགས་ནས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་མ་བྱུང་གི་བར་དུ་ཨ་ནི་རྟེན་བརྟེན་པ་སྒྲུབ་པ་རེད་ཟེར་བ་རེད། རྟེན་བརྟེན་པ་སྒྲུབ་པ་རེད། དེ་ཕན་ཆད་སྒྲུབ་དགོས་གལ་ཡོད་མ་རེད་ཟེར་བ་རེད། ཨ་ནི་འདི་ལ་ཡང་རྟེན་བརྟེན་པ་ཟེར་འགྲེང་བུ་དེ་ཐེབས་པ་རེད། དེས་ན་སྟོང་ཉིད་མངོན་སུམ་མ་རྟོགས་ཀྱི་བར་དུ་རྟེན་བརྟེན་པས་ཆོག་མོད་ཀྱི་སྟེ། མགོ་སོ་སྐྱེ་ནས་བཙུགས་ནས་མཇུག་བདག་མེད་རྟོགས་པའི་ཤེས་རབ་མ་བྱུང་གི་བར་དུ་རྟེན་བརྟེན་པ་སྒྲུབ་པ་རེད་མ་གཏོགས་ཨ་ནི་དེ་ཕན་ཆད་སྒྲུབ་དགོས་ཡོད་མ་རེད་ཟེར་བ་རེད། སྟོང་ཉིད་རྟོགས་ཀྱང་ཟེར། ད་སྟོང་ཉིད་རྟོགས་ཀྱང་ཟེར་ན། དེ་ནས་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་ཚར་བ་ཡིན་ན་ཡང་སྲིད་པ་ཕྱི་མ་ལེན་པའི་རྟེན་དེ་ན་ཡང་བསྐྱར་འཁོར་བ་ཕྱི་མ་འཁོར་བའི་སྐྱེ་བ་ཕྱི་མ་འཇུག་པའི་རྟེན་བརྟེན་པ་སྒྲུབ་པ་ཡིན་ན་ཟེར་བ་རེད། སྟོང་ཉིད་རྟོགས་ཀྱང་ཟེར་མཚམས་བཅད་བྱས། སྲིད་པ་ཕྱི་མ་ལེན་པའི་རྟེན་བརྟེན་ན་ཟེར་མཚམས་བཅད་བྱས། འཁོར་བའི་རྒྱུན་ཕྱི་མ་ལམ་དགོས་པ་དོན་མེད་དུ་གྱུར་རོ་མཚམས་བཅད་བྱས། ད་སྟོང་ཉིད་རྟོགས་ཀྱང་ཟེར། སྟོང་ཉིད་རྟོགས་ཀྱང་ཟེར་དུས། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ་ཡིན་ན་ཡང་ཟེར་བ་རེད། ཡང་སྲིད་ཕྱི་མ་ལེན་པའི་རྟེན་བརྟེན་ན་སྟེ། ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན་པའི་རྨང་གཞི་བརྟན་པོ་ཞེ་པོ་ཡིན་པ་ཅིག་ཡིན་པ་སྒྲུབ་དགོས་ཀྱི་ཡོད་ན་ཟེར་བ་རེད། འཁོར་བའི་རྒྱུན་མི་ཆད་པའི་ལམ་བསྒོམ་པ་དོན་མེད་དུ་གྱུར་རོ་སྟེ། ཨ་ནི་འཁོར་བ་ནམ་ཡང་རྒྱུན་མི་ཆད་པ་ཡིན་དུས་ གང་ཟག་གཅིག་གིས་བདག་མེད་མངོན་སུམ་དུ་རྟོགས་པ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། ཨ་ནི་སྟོང་ཉིད་རྟོགས་ཀྱང་ཟེར། ད་སྟོང་ཉིད་རྟོགས་ཀྱང་ཟེར་མཚམས་བཅད་བྱས། སྲིད་པ་ཕྱི་མ་ལེན་པའི་རྟེན་བརྟེན་ན་ཟེར་ན། རྟེན་བརྟེན་ན་ཟེར་བ་རེད། དེ་ནི་འཁོར་བའི་རྒྱུན་མི་འཆད་པའི་ལམ་བསྒོམ་པ་དོན་མེད་དུ་འགྱུར་རོ་ཟེར་ན། ད་སྟོང་ཉིད་རྟོགས་ཀྱང་ཟེར། སྟོང་ཉིད་མངོན་སུམ་དུ་རྟོགས་ཚར་ན་ཡང་། ད་དུང་སྲིད་པ་ཕྱི་མ་ལེན་པའི་རྟེན་བརྟེན་ན། རྟོགས་མཁན་དེ་ལ་ཡང་བསྐྱར་སྐྱེ་བ་ཕྱི་མ་ལེན་པའི་རྒྱུ། དེ་ནི་སེམས་རྨང་གཞི་བརྟན་པོ་ཞེ་པོ་ཡོད་ཁས་ལེན་པ་ཡིན་ན། འཁོར་བའི་རྒྱུན་མི་འཆད་པས་ཟེར་ན། དེ་འདྲའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་དེ་འཁོར་བ་རྒྱུན་ཆད་ཐུབ་ཀྱི་མ་རེད་ཟེར། འཁོར་བ་རྒྱུན་ཆད་མེད་པ་ཡིན་ཙང་ལམ་བསྒོམ་པ་དོན་མེད་དུ་འགྱུར་རོ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་བསྒོམ་པ་ལ་དགོས་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། སྟོང་ཉིད་རྟོགས་ཀྱང་ཟེར། ད་མཚམས་བཅད་བྱས། སྲིད་པ་ཕྱི་མ་ལེན་པའི་རྟེན་བརྟེན་ན་ཟེར་མཚམས་བཅད་བྱས། འཁོར་བ་རྒྱུན་མི་འཆད་པས་ཟེར་མཚམས་བཅད་བྱས། ལམ་བསྒོམ་པ་དོན་མེད་དུ་འགྱུར་རོ་མཚམས་བཅད། ད་སྟོང་ཉིད་རྟོགས་ཀྱང་། བདག་མེད་རྟོགས་པའི་ཤེས་རབ་མངོན་སུམ་དུ་སྐྱེས་ཚར་ན་ཡང་ཟེར། སྲིད་པ་ཕྱི་མ་ལེན་པའི་རྟེན་བརྟེན་ན་ཡང་བསྐྱར། དེ་ནི་རྟོགས་མཁན་བདག་མེད་རྟོགས་མཁན་གང་ཟག་ཁོ་འཁོར་བ་ལ་སྐྱེ་བ་ལེན་པའི་རྨང་གཞི་སེམས་བརྟན་པོ་ཞེ་པོ་ཅིག་ཡིན་པ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། འཁོར་བ་རྒྱུན་མི་འཆད་པས་ཟེར་ན། ཨ་ནི་བདག་མེད་མངོན་སུམ་དུ་རྟོགས་མཁན་གང་ཟག་དེ་ཡིས་འཁོར་བ་ནམ་ཡང་རྒྱུན་ཆད་ཀྱི་མ་རེད་ཟེར་བ། དེ་མི་འཆད་པ་ཡིན་དུས་ལམ་བསྒོམ་པ་དོན་མེད་འགྱུར་རོ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཡང་ནས་ཡང་དུ་བསྒོམ་པ་ལ་དགོས་པ་གང་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་བར་དུ་གོང་དུ་དེ་ནས་བདག་འཛིན་དང་བཅས་པའི་བསལ་བ་ཐུག་མེད་དུ་སྒྲུབ་པ་ཟེར་ཏེ་བཤད་པ་རེད། བདག་འཛིན་དང་བཅས་པའི་བསལ་བ་ཐུག་མེད་དུ་སྒྲུབ་པ་ཟེར་བཤད་པ་རེད། ད་གཉིས་པ། དེ་ནས་ད་འདི་ལ་ས་བཅད་དེ་ལ་སྣ་ཚོགས་ཡོང་གི་འདུག་གསུངས་འདུག་མཁན་ཆེན་ངག་དབང་ཆོས་གྲགས་མཐའ་དཔྱོད་ནང་ལ། དེ་ནས་ཁ་སོ་རེད། མཁན་ཆེན་གཡག་པ་དང་། དེ་ནས་གློ་མཁན་ཆེན་གཉིས་ཀྱིས་རིགས་གཏེར་རང་འགྲེལ་ལ་བྱུང་བ་ནང་བཞིན་ས་བཅད་རང་འཇགས་བཞག་འདུག་གསུངས་འདུག་དང་པོ་སྐབས་ལ་བདག་འཛིན་དང་བཅས་པའི་བསལ་བ་ཐུག་མེད་དུ་སྒྲུབ་པ་ཟེར་ལབ། ད་ལྟའི་དེ་གཉིས་པ་བསལ་བ་ཙམ་རྟེན་བརྟེན་པར་སྒྲུབ་པ་ཟེར་རང་འཇགས་བཞག་འདུག་ཟེར། གང་ཡང་གསུངས་མི་འདུག་ཟེར་བ་རེད། ཀུན་མཁྱེན་ཆེན་པོ་དང་པཎ་ཆེན་ཤཱཀྱ་མཆོག་ལྡན་གཉིས་ཀྱིས་དེ་ནས་ས་བཅད་དང་པོ་དེ་ས་བཅད་ནི་ཡོད་པ་ནང་བཞིན་བདག་འཛིན་དང་བཅས་པའི་བསལ་བ་ཐུག་མེད་དུ་སྒྲུབ་བྱས། ད་ལྟའི་འདིའི་ཚབ་ལ་ཨ་ནི་ཚིག་གས་བསྒྱུར་མི་འདུག་སྟེ། དོན་དག་ལ་བདག་འཛིན་མེད་པའི་བསལ་བ་ཐུག་མེད་དུ་སྒྲུབ་པ་ལ་སྦྱར་འདུག་ཟེར་དགོས་རེད། ད་མུས་ཆེན་གྱིས་ག་འདྲ་གསུངས་འདུག་ཟེར་ན། ས་བཅད་དང་པོ་དེ་བདག་འཛིན་དང་བཅས་པའི་བསལ་བ་ཐུག་མེད་དུ་སྒྲུབ་གསུངས་པ་ནང་བཞིན། བསལ་བ་ཙམ་རྟེན་བརྟེན་པར་སྒྲུབ་པ་ཟེར་ན་བསྒྱུར་བཅོས་བཏང་ནས་བདག་འཛིན་མེད་པའི་བསལ་བ་ཐུག་མེད་དུ་སྒྲུབ་པ་ཟེར་ན་སྦྱར་འདུག་གསུངས་འདུག་དེ་འདྲས་སྦྱར། ད་མཁན་ཆེན་ངག་དབང་ཆོས་གྲགས་ཁོ་རང་གསུངས་ན་འདི་བསལ་བ་ཙམ་རྟེན་བརྟེན་པར་སྒྲུབ་པ་ཟེར་དེ་གཞུང་དང་མཐུན་ཤོས་ཡིན་ས་རེད་ཟེར་བ་རེད། འོ་ན་བདག་འཛིན་མེད་པའི་ཟེར་དེ་ག་རེ་བྱས་བྱུང་བ་རེད་ཟེར་དུས། སྔས་མ་དེ་ལ་བདག་འཛིན་ཡོད་པ་ཡིན། དེའི་རོགས་ལ་བདག་འཛིན་མེད་པའི་ཚེ་ཚིག་ནེམ་བཞག་པ་ཙམ་ཡིན་ས་རེད་གསུངས་འདུག་ད་འདི་ལ་སྣ་ཚོགས་འདུག་ཨ་ནི་མདོར་ན་བསལ་བ་ཙམ་རྟེན་བརྟེན་པར་སྒྲུབ་པ་ཟེར་ན། ད་སེམས་ཙམ་དེ་ནས་རྟེན་བརྟེན་པ། རྟེན་བརྟེན་པ། ད་རྟེན་བརྟེན་པར་སྒྲུབ་པ་ནི་ཟེར། ད་ཡང་འདི་ལ་བརྟེན་པ་བརྟེན་པར་སྒྲུབ་པ་ནི་ཟེར། བརྟེན་པ་པ་གཅིག་ཐལ་བ་རེད། བསལ་བ་ཙམ་རྟེན་བརྟེན་པར་སྒྲུབ་པ་ཟེར་ན། ད་སེམས་ཙམ་དེ་ནི་སེམས་ཕྱི་མ་སྐྱེད་པའི་རྒྱུན་བརྟན་པོ་རེད་ཟེར། ད་སེམས་སྔ་མ་ལས་སེམས་ཕྱི་མ་ཕྱི་མ། སེམས་སྔ་མ་ལས་སེམས་ཕྱི་མ་ཕྱི་མ་འབྱུང་བའི་རྒྱུན་དེ་བརྟན་པོ་ཞེ་པོ་རེད་ཟེར་སྒྲུབ་པ་ནི་ཟེར་བ་རེད། དོན་དག་དེ་རེད། འདི་ལ་ཀུན་མཁྱེན་ཁོང་ཚོ་གིས་བདག་འཛིན་མེད་པའི་བསལ་བ་ཐུག་མེད་དུ་སྒྲུབ་པ་སྦྱར་རེད། མདོར་ན་བསལ་བ་ཙམ་ཟེར་ན་ད་སེམས་ཙམ་རེད། སེམས་སྔ་མ་ལས་སེམས་ཕྱི་མ་ཙམ་གྱི་རྒྱུན་འདྲ་བོ་དེ་བརྟན་པོ་ཞེ་པོ་ཡོད་པར་སྒྲུབ་ཀྱི་ཡོད་རེད། ཅེས་སྒྲུབ་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ། གསལ་བ་སྐྱེ་ལ་རྒྱུ་ཚང་ཞིང་། འགག་མེད་ཕྱིར་ན་སྐྱེས་པར་ངེས་ཟེར། ད་ཆོས་ཅན་དེ་ཁ་བསྐང་བྱས། ད་ཆོས་ཅན་ཁ་བསྐང་། སྐྱེས་པར་ངེས་ཟེར་ཏེ་སྒྲུབ་ཆོས་ལ་བཞག་དེ་ནས་ད་འདི་རེད། དེ་ནི་གསལ་བ་སྐྱེ་ལ་རྒྱུ་ཚང་ཞིང་འགག་མེད་ཕྱིར་ན་རྟགས་རེད། ད་འཆི་ཁའི་སེམས་ཆོས་ཅན་ལབ་ནའི་རེད། འཆི་ཁ་ལ་གི་སེམས་ཆོས་ཅན་ཟེར་གི་རེད། ཡང་ན་ཚེ་འདིའི་སེམས་སྐད་ཅིག་ཐ་མ་དེ་ཆོས་ཅན་ལབ་ནའི་འགྲིག་གི་རེད། ད་འཆི་ཁ་ལ་གི་སེམས་དེ་ཆོས་ཅན། སྐྱེས་པར་ངེས་ཟེར་ན། དེ་ནི་སེམས་ཕྱི་མ་སྐྱེས་པའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། ད་འདི་རེད། འཆི་ཁ་ལ་ཁའི་སེམས་ཆོས་ཅན་སྐྱེད་པར་ངེས་ཟེར་ན། སེམས་ཕྱི་མ་སྐྱེད་པའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། གསལ་བར་སྐྱེ་ལ་རྒྱུ་ཚང་ཞིང་འགག་མེད་པའི་ཕྱིར་ན་སྟེ། ཨ་ནི་སེམས་ཕྱི་མ་སྐྱེ་བ་ལ་རྒྱུ་ཚང་འགག་བར་ཆད་མེད་པའི་ཕྱིར་ཟེར་བ་རེད། དེ་རེད། བྱས་ཙང་ཆོས་ཅན་དེ་ཁ་བསྐང་རྒྱུ་རེད། ཨ་ནི་གསལ་བར་སྐྱེ་ལ་རྒྱུ་ཚང་ཞིང་འགག་མེད་ཕྱིར་ན་རྟགས། སྐྱེད་པར་ངེས་ཟེར་ན་སྒྲུབ་ཆོས་རེད། ཨ་ནི་འཆི་ཁ་མའི་སེམས་ཆོས་ཅན། སྐྱེད་པར་ངེས་ཏེ། ཁྱོད་ལ་བརྟེན་ནས་སེམས་ཕྱི་མ་སྐྱེ་བའི་ཁྱབ་པ་ཡོད་པ་ཡིན་ཏེ། གསལ་བར་སྐྱེ་ལ་རྒྱུ་ཚང་ཞིང་འགག་མེད་ཕྱིར་ན་སྟེ། སེམས་ཕྱི་མ་སྐྱེད་པ་ལ་རྒྱུ་ཚང་ཞིང་གེགས་བར་ཆད་མེད་པ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བ་བཤད་འགྲེལ་པ་བཤད་པ་ནི། སེམས་གསལ་བ་ཙམ་གྱིས་སྐད་ཅིག་གཉིས་པ་སྐྱེད་པ་ལ། སེམས་ལས་གཞན་གློ་བུར་གྱི་དྲི་མར་གྱུར་པའི་རྒྱུ་གཞན་མི་དགོས་པས་རྒྱུ་ཚང་ཞིང་། བདག་འཛིན་གྱིས་འགག་བདག་མེད་ལྟ་བུ་གཞན་མེད་པས་སྐྱེ་ངེས་སོ་ཟེར་འགྲོ་ཡ་རེད། ད་བྱས་ཙང་ད་འདི་ལ་སེམས་གསལ་ཙམ་གྱིས་ཟེར་ན་གྱིས་ལ་ས་ཡོད་རེད། སེམས་གསལ་ཙམ་གྱིས་སྐད་ཅིག་གཉིས་པ་སྐྱེད་པ་ལ་མཚམས་གཅིག་བཅད། སེམས་གསལ་ཙམ་གྱིས་སྐད་ཅིག་ཕྱི་མ་སྐྱེད་པ་ལ་སྟེ། འཆི་ཁ་མའི་སེམས་ཀྱིས་དེ་ནས་སེམས་གཞན་སྐྱེད་པ་ལ་སོ། སེམས་གསལ་ཙམ་གྱིས་སྐད་ཅིག་གཉིས་པ་སྐྱེད་པ་ལ་སྟེ། འཆི་ཁ་མའི་སེམས་ལ་བརྟེན་ནས་སེམས་གཞན་སྐྱེད་པ་ལ་ཟེར་བ་རེད། སེམས་གསལ་ཙམ་གྱིས་སྐད་ཅིག་མ་གཉིས་པ་སྐྱེད་པ་ལ་སྟེ། འཆི་ཁ་མའི་སེམས་ཀྱིས་རང་གི་འབྲས་བུ་སེམས་གཞན་སྐྱེད་པ་ལ། སེམས་ལས་གཞན་གློ་བུར་གྱི་དྲི་མར་གྱུར་པའི་རྒྱུ་གཞན་མི་དགོས་པས་ཏེ། དེ་ནས་སེམས་འཆི་ཁ་མའི་སེམས་ཁོ་རང་གིས་འགྲིག་གི་རེད། དེ་མ་ཡིན་པའི་རྒྱུ་གཞན་བདག་འཛིན་ལྟ་བུ་དགོས་ཀྱི་མ་རེད་ཟེར་བ་རེད། ད་བདག་འཛིན་མེད་པ་ཟེར་འདི་ལ་སྦྱར་ཡིན་ས་རེད། ད་འདི་རུ་སྦྱར་ཡི་ཁོ་ཚོ་དགོངས་པ་འདྲ་བོ་དེ། ད་འདི་ལ་སེམས་འདི་ལ་བྲིས་ན་ཡག་གི་རེད། སེམས་གསལ་ཙམ་གྱིས་སྐད་ཅིག་གཉིས་པ་སྐྱེད་པ་ལ་སྟེ། འཆི་ཁ་མའི་སེམས་ཀྱིས་རང་གི་འབྲས་བུ་སེམས་གཞན་སྐྱེད་པ་ལ་ཟེར་བ་རེད། སེམས་ལས་གཞན་གློ་བུར་གྱི་དྲི་མར་གྱུར་པའི་རྒྱུ་གཞན་མི་དགོས་པས་ཏེ། འཆི་ཁ་མའི་སེམས་ཁོ་རང་གི་སེམས་ཁོ་རང་རང་གིས་འགྲིག་གི་རེད་མ་གཏོགས་པའི་དེ་ལས་གཞན་པའི་རྒྱུ་བདག་འཛིན་ལྟ་བུ་དགོས་ཀྱི་མ་རེད་ཟེར་བ་རེད། དེ་མ་དགོས་པ་ཡིན་དུས་ཨ་ནི་འཆི་ཁ་མའི་སེམས་ཁོ་རང་གིས་འགྲིག་གི་ཡོད་རེད། དེ་ཡིན་དུས་རྒྱུ་ཚང་བ་རེད་ཟེར་བ་རེད། གློ་བུར་གྱི་དྲི་མར་གྱུར་པ་ཟེར་ན་བདག་འཛིན་ལ་འགྲེལ་པ་རྒྱག་གི་འདུག་བྱས་ཙང་ད་འདིར་སེམས་ལས་ཟེར་དུས་འཆི་ཁ་མའི་སེམས་ཁོ་རང་རང་གིས་འགྲིག་གི་ཡོད་རེད། ཁོ་རང་རང་གིས་འགྲིག་གི་ཡོད་རེད། དེ་མ་ཡིན་པ། གློ་བུར་གྱི་དྲི་མར་གྱུར་པའི་རྒྱུ་གཞན་མི་དགོས། བདག་འཛིན་ལྟ་བུ་རྒྱུ་གཞན་དགོས་ཡ་གང་ཡོད་མ་རེད་ཟེར། བྱས་ཙང་རྒྱུ་ཚང་ཟེར་ན། ཨ་ནི་འཆི་ཁ་མའི་སེམས་ལ་བརྟེན་ནས་འབྲས་བུ་ཕྱི་མ་སེམས་གཞན་སྐྱེ་བའི་རྒྱུ་ཚང་ཡོད་རེད་ཟེར་བ་རེད། བདག་འཛིན་གྱིས་འགག་བདག་མེད་ལྟ་བུ་གཞན་མེད་པས་སྐྱེ་ངེས་སོ་སྟེ། ཨ་ནི་བདག་འཛིན་གྱི་ཁ་གཏད་བདག་མེད་རྟོགས་པའི་ཤེས་རབ་ལྟ་བུའི་རྒྱུ་གཞན་འདི། གེགས་གཞན་དེའི་སྐབས་སུ་མེད་པས། དེ་ནི་འཆི་ཁ་མའི་སེམས་ལ་བརྟེན་ནས་འབྲས་བུ་སེམས་ཕྱི་མ་གཞན་སྐྱེ་བའི་ཁྱབ་པ་རེད་ཟེར་བ་རེད། ད་བདག་འཛིན་གྱིས་འགག་བདག་མེད་ལྟ་བུ་གཞན་མེད་པས་སྐྱེ་ངེས་སོ་སྟེ་ཟེར་བ་རེད། ཨ་ནི་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་གེགས་གཞན་བྱེད་མཁན་དེ་དུས་མེད་པ་ཡིན་དུས་སྐྱེ་ངེས་སོ་ཟེར་ན་འཆི་ཁ་མའི་སེམས་ལ་བརྟེན་ནས་འབྲས་བུ་འབྱུང་བས་ཁྱབ་པ་རེད་ཟེར་བ་རེད། དེ་རེད། ད་དེ་ནི་དེ་ཡིན་དུས་ད་རང་བཞིན་གྱི་རྟགས་དེ་བཀོད་དགོས་རེད། རྒྱུ་མཚན་དེས་ན་ད་རྒྱུ་མཚན་དེ་ནི་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན་ད་འདི་རྟགས་འདི་རེད། གང་འགག་མེད་ཅིང་རྒྱུ་གཞན་ལ་ལྟོས་པ་མེད་པར། གང་འགག་མེད་ཅིང་རྒྱུ་གཞན་ལ་ལྟོས་པ་མེད་པས་དེ་འབྲས་བུ་ཕྱི་མ་སྐྱེ་ངེས་ཏེ་ཟེར། ལྟོས་པ་མེད་པར་ཟེར་པ་ར་པར་མ་རེད་གསུངས་འདུག་པ་ས་པས་རེད། ལྟོས་པ་མེད་པས་དེ་འབྲས་བུ་ཕྱི་མ་སྐྱེ་ངེས་ཏེ་ཟེར་ན་སྒྲུབ་ཆོས་རེད། འགག་མེད་ཅིང་ཚོགས་པ་ཚང་བའི་ས་བོན་བཞིན་ཟེར་དཔེ་རེད། སེམས་གསལ་བ་ཙམ་ཟེར་ན། དེ་ནས་སེམས་གསལ་བ་ཙམ་ཟེར་དུས་ཆོས་ཅན་རེད། དེ་ནས་འགག་མེད་ཅིང་གསལ་བ་རྒྱུ་གཞན་ལ་ལྟོས་པ་མེད་དོ་ཟེར་ན་རྟགས་རེད། བྱས་ཙང་འདི་ལ་ད་དེ་ནས་གང་འགག་མེད་ཅིང་རྒྱུ་གཞན་ལ་ལྟོས་པ་མེད་པར་ རྒྱུ་གཞན་ལ་ལྟོས་པ་མེད་པས་དེ་འབྲས་བུ་ཕྱི་མ་འབྱིན་པར་ངེས་ཏེ་ཟེར་ན་སྒྲུབ་ཆོས་རེད། དེ་ནས་ད་དེ་ནས་འགག་མེད་ཅིང་ཚོགས་པ་ཚང་བའི་ས་བོན་བཞིན་ཟེར་དཔེ་རེད། ཨ་ནི་སེམས་གསལ་བ་ཙམ་ཡང་ཟེར་ན་ད་ཆོས་ཅན་རེད། དེ་ནི་འགག་མེད་ཅིང་གསལ་བ་ལ་རྒྱུ་གཞན་ལྟོས་པ་མེད་དོ་ཟེར་ན་ཨ་ནི་རྟགས་རེད། ད་ཡིན་དུས་དེ་ནི་གསལ་བ་ཙམ་ཡང་སྟེ་འཆི་ཁ་མའི་སེམས་ཆོས་ཅན་ཟེར་བ། གསལ་བ་ཙམ་ཡང་སྟེ་འཆི་ཁ་མའི་སེམས་ཆོས་ཅན། གང་འགག་མེད་ཀྱི་རྒྱུ་གཞན་ལ་ལྟོས་པ་མེད་པར་དེ་འབྲས་བུ་འབྱིན་ཕྱི་མ་སྐྱེ་ངེས་ཏེ། ཁྱོད་ལ་བརྟེན་ནས་དེ་ནས་འབྲས་བུ་སེམས་གཞན་སྐྱེ་བའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། དེ་ནས་འགག་མེད་ཅིང་གསལ་བ་ལས་རྒྱུ་གཞན་ལ་ལྟོས་པ་མེད་དོ་སྟེ། དེ་ནས་རྒྱུ་ཚང་ཞིང་འགལ་རྐྱེན་བར་ཆད་མེད་པ་དེ་ཡིན་པས་འགལ་རྐྱེན་བར་ཆད་མེད་པའི་ཕྱིར་ཟེར་བ་རེད། དཔེར་ན། འགག་མེད་ཅིང་ཚོགས་པ་ཚང་བའི་དངོས་རྒྱུ་ལ་བརྟེན་ནས་འབྲས་བུ་མྱུ་གུ་སྐྱེད་པའི་ཁྱབ་པ་ཡིན་པ་བཞིན་ནོ་ཟེར་བ་རེད། ད་ཡང་བསྐྱར་ཞུ་ན་ད་དེས་ན་ཟེར་དུས་གོང་དུ་བཤད་པའི་སྡོམ་རེད། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན་ད་ཐ་མའི་གྲུབ་འབྲས་རང་བཞིན་རྟགས་འདི་འདྲ་བཀོད་དགོས་རེད་ཟེར་བ་རེད། གང་འགག་མེད་ཅིང་རྒྱུ་གཞན་ལ་ལྟོས་པ་མེད་པས་དེ་འབྲས་བུ་ཕྱི་མ་འབྱིན་ངེས་ཏེ་ཟེར་ན་སྒྲུབ་ཆོས། འགག་མེད་ཅིང་ཚོགས་པ་ཚང་བའི་ས་བོན་བཞིན་ཟེར་ན་དཔེ། སེམས་གསལ་བ་ཙམ་ཡང་ཟེར་ན་ཆོས་ཅན། འགག་མེད་ཅིང་གསལ་བ་རྒྱུ་གཞན་ལ་ལྟོས་པ་མེད་དོ་ཟེར་ན་རྟགས་རེད། ཨ་ནི་གསལ་བ་ཙམ་ཡང་སྟེ། འཆི་ཁ་མའི་སེམས་ཆོས་ཅན་ཟེར་བ་རེད། གང་འགག་མེད་ཅིང་རྒྱུ་གཞན་ལ་ལྟོས་པ་མེད་པས་དེ་འབྲས་བུ་ཕྱི་མ་སྐྱེ་ངེས་ཏེ། ཁྱོད་ལ་བརྟེན་ནས་རང་གི་འབྲས་བུ་སེམས་གཞན་ཕྱི་མ་སྐྱེ་བའི་ཁྱབ་པ་ཡོད་པ་ཡིན་ཏེ་ཟེར་བ་རེད། འགག་མེད་ཅིང་གསལ་བ་ལ་རྒྱུ་གཞན་ལ་ལྟོས་པ་མེད་དོ་སྟེ། རྒྱུ་ཚང་ཞིང་འགལ་རྐྱེན་བར་ཆད་མེད་པ་ཡིན་པའི་ཕྱིར། དཔེར་ན། འགལ་རྐྱེན་འགག་མེད་ཅིང་ཚོགས་པ་ཚང་བའི་དངོས་རྒྱུ་ནུས་པ་ཐོགས་མེད་ལས་ས་བོན་ལས་འབྲས་བུ་མྱུ་གུ་སྐྱེ་བའི་ཁྱབ་པ་ཡིན་པ་བཞིན་ནོ། ཞེས་བྱ་བ་ནི་རང་བཞིན་རྟགས་རེད་ཟེར་བ་རེད། དེ་ག་རེ་ཟེར་ན། ཆོས་ཅན་གྱི་སྟེང་དུ་ཡིན་པ་སྒྲུབ་ཀྱི་ཡོད་རེད། ཡིན་པ་སྒྲུབ་ལ་ཚུལ་གསུམ་དྲངས་ད་ཡིན་པ་སྒྲུབ་ཀྱི་ཡོད་རེད། ད་དེ་ནས་ཁོས་དོགས་པ་བཤད་པ་རེད། འོ་ན་སེམས་གསལ་བའི་རྒྱུ་གཞན་མི་དགོས་མོད་ཟེར། ད་འོ་ན་ཟེར་ན་ཧ་གོ་སོང་ཟེར་བ་རེད། འོ་ཁྱེད་རང་གིས་འཆི་ཁ་མའི་སེམས་དེ་ལ་བརྟེན་ནས་རང་གི་འབྲས་བུ་ཕྱི་མ་སེམས་གཞན་སྐྱེད་པ་ལ། དེ་ནས་རྒྱུ་ཚང་བར་ཆད་མེད་པ་ཟེར་བའི་སྐད་ཆ་དེ་ངས་ཧ་གོ་སོང་ཟེར། འོ་ན་ཟེར་དུས། འོ་ན་ཟེར་འདི་རེད། ཁྱེད་རང་གིས་བཤད་ཡ་འཆི་ཁ་མའི་སེམས་དེ་རང་གི་འབྲས་བུ་ཕྱི་མ་སེམས་གཞན་སྐྱེད་པ་ལ་རྒྱུ་ཚང་དགོས་ཡ་ཐམས་ཅད་ཚང་། བར་ཆད་རྩ་ནས་ཡོད་མ་རེད་ཟེར་བའི་སྐད་ཆ་དེ་ངས་ཧ་གོ་སོང་ཟེར་བ་རེད། ཡིན་ན་ང་དོགས་པ་གཅིག་འདུག་ཟེར་བ་རེད། ག་རེ་ཟེར་ན། སེམས་གསལ་བ་ལ་རྒྱུ་གཞན་མི་དགོས་མོད་དེ། འཆི་ཁ་མའི་སེམས་ཀྱིས་འབྲས་བུ་སེམས་གཞན་སྐྱེད་པ་ལ། དེ་ནི་སེམས་ཁོ་རང་མ་གཏོགས་རྒྱུ་གཞན་བདག་འཛིན་ལྟ་བུ་དགོས་ཡ་མེད་པ་དེ་དངོས་གནས་རང་རེད་ཟེར་བ་རེད། ད་འདི་ལ་བྲིས་ན་འགྲིག་གི་རེད། སེམས་གསལ་བ་ལ་རྒྱུ་གཞན་མི་དགོས་མོད་ཟེར་དུས། འཆི་ཁ་མའི་སེམས་ལ་བརྟེན་ནས་སེམས་གཞན་སྐྱེ་བ་ལ། རྒྱུ་སེམས་འཆི་ཁ་མའི་སེམས་ཁོ་རང་གིས་འགྲིག་གི་ཡོད་རེད་མ་གཏོགས། དེ་ལས་གཞན་བདག་འཛིན་ལྟ་བུ་མི་དགོས་པ་དེ་ང་ཚོས་ཧ་གོ་གི་ཡོད། དེ་འགྲིག་འདུག་ཟེར་བ་རེད། ད་དོགས་པ་ག་གི་ཡོད་རེད། དོགས་པ་འདི་རེད། བར་ཆད་རྩ་ནས་ཡོད་མ་རེད་ཟེར་ཏེ་དེ་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། གཉིད་དང་། དེ་བར་ཆད་འདུག་ཟེར་བ་རེད། འཆི་ཁ་མའི་སེམས་ལ་ཡང་བར་ཆད་ཡོད་རེད་ཟེར་བ་རེད། གཉིད་དང་། གཉིད་དང་བརྒྱལ་བ་དང་འགོག་པའི་སྙོམས་འཇུག་ལ་སོགས་པ་ཟེར་ན་གཉིད་ཤུགས་ཆེན་པོ་ཁུག་པ་དང་། ཨ་ནི་དྲན་པ་བརྒྱལ་བ་དང་དྲན་པ་འཐོར་བ་དང་། འགོག་པའི་སྙོམས་འཇུག་ལ་སོགས་པ་དེ་ཚོ་དེ་ནི་སེམས་སྔ་མ་ལས་སེམས་ཕྱི་མ་སྐྱེ་བའི་བར་ཆད་རེད། འགལ་རྐྱེན་རེད། དེ་ཡིན་དུས་དེ་འདྲའི་འགག་ཅི་ཕྱིར་མེད། དེ་འདྲའི་བར་ཆད་དེ་ཚོ་ད་ལྟ་འཆི་ཁ་མའི་སེམས་ལ་བརྟེན་ནས་སེམས་ཕྱི་མ་སྐྱེ་བ་ལ་བར་ཆད་ག་རེ་མེད་པ་རེད་ཟེར་བ་རེད། ད་འོ་ན་ཟེར། འོ་ན་ཟེར། ད་ད་འདིར་འོ་ན་ཟེར་དུས་འཆི་ཁ་མའི་སེམས་ལ་འབྲས་བུ་སེམས་གཞན་སྐྱེ་བ་ལ་རྒྱུ་ཚང་བར་ཆད་མེད་ཟེར་ལབ་པ་རེད། དེ་ཧ་གོ་སོང་ཟེར་བ་རེད། ཨ་ནི་སེམས་གསལ་བ་ལ་རྒྱུ་གཞན་མི་དགོས་མོད་ཟེར་ན། འཆི་ཁ་མའི་སེམས་ལ་བརྟེན་ནས་འབྲས་བུ་སེམས་གཞན་སྐྱེ་བ་ལ་རྒྱུ་གཞན་བདག་འཛིན་ལྟ་བུ་མི་དགོས་པ་ང་ཚོས་ཁས་ལེན་གྱི་ཡོད། དེ་འགྲིག་འདུག་ཟེར་བ་རེད། ཡིན་ན་ཡང་འཆི་ཁ་མའི་སེམས་ལ་བར་ཆད་མེད་ཟེར་བ་དང་འགྲིག་གི་མི་འདུག་ཟེར་བ། ག་རེ་ཟེར་ན། གཉིད་དྲག་པོ་ཁུག་པ་དང་། དྲན་པ་བརྒྱལ་བ་དང་། འགོག་པའི་སྙོམས་འཇུག་ལ་སོགས་པ་དེ་ཚོ་སེམས་སྔ་མ་ལས་སེམས་ཕྱི་མ་སྐྱེ་བའི་འགག་བར་ཆད་རེད། དེ་འདྲའི་བར་ཆད་འགག་བར་ཆད་དེ་ཅིའི་ཕྱིར་མེད། ཅིའི་ཕྱིར་ན་འཆི་ཁ་མའི་སེམས་ལ་མེད་ཟེར་བྱུང་ན་ཟེར་བ་རེད། དེ་ལན་སྤྲད་པ་རེད། དེ་དག་འཇུག་པའི་སྙོམས་ཞུགས་ལ། དེ་དག་འཇུག་པའི་རྣམ་ཤེས་གསལ་བའི་འགག་ཙམ་ཡིན་ཏེ་ཡིན་གྱི་སྟེ། གཉིད་ཤུགས་ཆེན་པོ་ཁུག་པ། དྲན་པ་བརྒྱལ་བ། འགོག་པའི་སྙོམས་འཇུག་ལ་སོགས་པ་དེ་ཚོ། ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ། ཡིད་ཀྱི་རྣམ་ཤེས་དེ་ཚོ་སྔ་མ་ལས་ཕྱི་མ་སྐྱེ་བའི་གེགས་བར་ཆད་ཙམ་བྱེད་ཀྱི་རེད་ཟེར་བ་རེད། བྱེད་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ཀུན་གཞིའི་རྣམ་ཤེས་གསལ་བའི་འགགས་སུ་མི་འདོད་པས་ཏེ། ཀུན་གཞིའི་རྣམ་ཤེས་སྔ་མ་ལས་ཕྱི་མ་སྐྱེ་བ་ལ་གཉིད་ཤུགས་ཆེན་པོ་ཁུག་པ། དྲན་པ་བརྒྱལ་བ། འགོག་པའི་སྙོམས་འཇུག་ལ་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ། བྱས་ཙང་ང་ཚོ་ད་ལྟ་འདི་འཆི་ཁ་མའི་སེམས་ཆོས་ཅན། དེ་ནི་གསལ་བ་ཕྱི་མ་སྐྱེ་བར་ངེས་ཏེ། དེ་སྐྱེ་བ་ལ་རྒྱུ་ཚང་ཞིང་གེགས་མེད་པའི་ཕྱིར་ཞེས་པའི་རང་བཞིན་རྟགས་དེ་རྟགས་ཡང་དག་རེད། རྟགས་ཡང་དག་མ་ཡིན་པར་ཐལ་བའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ལགས་སོ།